ཨོ། དགེ་རྒན་དང་སློབ་གྲོགས་རྣམ་པ། དེ་རིང་ངས་འདི་ནས་སམ་བོད་བརྡ་སྤྲོད་སྐོར་གྱི་གནད་དོན་འགའ་རེ་བཤད་རྒྱུ་ཡིན། ད་སྔོན་ཆད་ཟིག་ག་ངས་དཔྱད་རྩོམ་གི་དཔེ་ཆ་ཟིག་ཕུལ་མྱོང་ང་། དེའི་མྱིང་ང་ད་མཁའ་འབུམ་གྱི་དཔྱད་རྩོམ་ཕྱོགས་བསྒྲིགས། ད་ཁི་ཆོས་རྒྱ་ཡིག་གི་བྲིས་བཏང་ནས། ཡེ་ར་ཡེ་ཤི་ཡི་གཅིག་ད་མཁའ་འབུམ་ད་ལུང་ཝུན་ཅི་ཟེར་རྒྱ་སྐད་གི་ཆ་བཤད་བཏང་། དེ་ནས་ད་ལན་ཀྲུའུ་གི་མི་རིགས་དཔེ་སྐྲུན་ཁང་གིས་ཕུལ་ནི་རེད། ད་ཕྱིར་འོང་ན་ཡིན་གཅིག་མིན་གཉིས་མཁའ་འབུམ་གྱི་དཔྱད་རྩོམ་ཕྱོགས་བསྒྲིགས་དེ་ཟེར་གོ་བ་དེ་ཟིག་ད་དེ་བས་ཀི་ང་ལྟ་བུ་མཚོན་རྒྱུ་ན། སྐད་ཆ་དེ་དྲི་མ་སྦོམ་སོང་ནི་རེད། ད་ཆེ་སོང་ནི་རེད། བོད་ཀི་ད་རང་གི་མི་སྡེ། དེ་གི་གཞུག་ནས་ད་ངས་དཔྱད་རྩོམ་ཚེ་ནང་གི་མཁས་པ་གཞན་པ་གི་གསུང་རྩོམ་འགའ་རེ་བཞག་ནོ། ལ་ལ་ཟིག་བླངས། ད་རང་གི་ཚེ་ནང་ང་ཅིག་ཚིག་ཚོགས་འདྲ་མ་མི་བདེ་ནི་དེ་མོ་ཡོད་ན་དག་ཅིག་ཟིག་ཡེ་བཏང་ནས། ཕྱིར་ར་ད་འདི་དཔྱད་རྩོམ་གཤོག་པའི་སྐྱ་རེངས་ཟེར་གོ་ནོ་དཔེ་ཆ་འདི་ཕུལ་ནི་རེད། འདི་ཕུལ་བཏང་ནས་ད་ལྟ་གང་སོང་ན་བཀྲམ་ནས། དཔེ་ཆ་འདི་བཀྲམ་གི་བསྡད་ཡོད་ནི་རེད། ད་ལྟ་ཚོང་བ་ཟིག་གིས་དགེ་རྒན་ཁྱོའི་དཔེ་ཆ་འགའ་རེ་ཡོང་གི་ད་ལྟ་གོ་གི་མེད་ཁ་རེད། ད་འདི་མོ་ཟིག་ད་ངས་བལྟས་ན་འདི་མི་གོ་རྒྱུ་བ་གི་ཡོད་ནི་མ་རེད། ད་ངས་ཉི་ཚེ་གང་བོ་ཅིག་རང་གི་ཅིག་འདང་རྒྱག་རེད། རང་གི་ད་བཟོ་དེང་སང་གི་སྐད་ཆ་ཡིན་ན་ཞིབ་འཇུག་འདྲ་མོ་ཡི་རེད། ཅིག་བྲིས་ནོ་འདི་ཁེར་རོ་ཡིན་ནི་རེད། ད་དེ་མིན་ནོ། སྒྲ་ཆེན་ཕྱི་ཕྱི་དགའ་སྟོན་བཟོ། རཱ་མ་ཎའི་རྟོགས་བརྗོད་གི་འགྲེལ་བ་བཟོ། ད་དེ་རྒྱལ་པོ་དེ་འགྲེལ་བ་ཟིག་བརྒྱབ་བཏང་ནི་མ་གཏོགས། དེ་ང་ལྟ་བུ་ཟིག་ག་དཔེ་ཆ་དེ་བསམ་ནས་ན། དེ་འདིའི་ནང་ན་ར་ད་སྔོན་ཆད་གི་མཁས་པ་གི་ཅིག་མ་བཤད་ཟིག་དེ་ཟེར་ན་མི་འགྲིག་ནི་རེད། དེ་གསུངས་ནི་རེད། ཐོན་མི་ཨ་ནི་གི་ར་ཚིག་འདི་རྒྱལ་བས་གསུངས་ནི་རེད། གསུངས་ཡོད་ནི་རེད། ད་དེ་ས་བོ་དག་པོ། ད་དེང་སང་གི་ཨ་ཆོ་གི་རིང་ང་དེ་སྐལ་བ་མེད་ནི་རེད། ད་ཚིག་འདི་རྒྱག་གང་ཐུབ་ཡི་རེ་བརྩམས་བཏང་ནོ་དེ་ཧ་མ་གོ་ནི་རེད། ཧ་མ་གོ་ན་དེ་བརྡར་ཤ་བཅད་རེ་ས་བོ་དག་པོ་ཡིན་མི་ཚོ་དེ་མོ་སྐོར་ཅིག་ད་ངས་གསལ་ཁ་བཏོད་བཏང་ང་ཟེར་ནོ། ད་འདིའི་རིང་གི་ད་རུང་ཡིན་གྱི་ན་ད་ཧོང་གི་དོ་ཅིག་བ་གི་བ་ན་སང་ཕྱིན་ཆད་ཚོ་ད་གནད་དོན་འདི་མོ་ཤེས་མཁན་གི་དེ་སློབ་མ་རིག་པའི་རྩལ་ཅན་མང་བྱུང་རྒྱུ་ནི་རེད། དེ་བྱུང་ཁོ་ཐག་ཡིན་ནི་རེད། དེ་རྗེས་ཟིག་ད་དེ་བཤད་པ་གཏོང་ནི་ཡོད་ནི་རེད། ད་ད་ལྟ་ཡིན་ན་ངི་སློབ་མ་གི་ནང་ན། ངི་འདི་ཆོ་བློ་བཟུང་བཞག་ནོ་སློབ་མ་སྐོར་ཅིག་གི་ཟིག་ད་དེ་སྙིང་རྗེ་ན་ད་དགེ་རྒན་ན་མཚན་མཚན་ན་འབྲི་གི་ར་ཡོང་ཐུབ་གི་མེད་ནི་འགྱུར་རེད། བློ་བཟུང་ནས་ད་སློབ་མ་རང་ག་ཙི་གེ་ཟིག་མང་ནི་རེད། ད་སྔོན་ཆད་གི་འུ་ཚོ་ཆེད་སྦྱོང་གི་འཛིན་གྲྭ། དེ་ནས་དངོས་གཞི་གི་འཛིན་གྲྭ། ད་སློབ་མ་ངོ་མ་ཅན་གི་ད་ཧ་ཅང་མང་ནི་རེད། ད་སློབ་གྲོགས་ཚང་མ་གི་ཁྱེད་ཆོ་འདི་ཉན་འཇུག་གི་སྐལ་བ་བཟོ་ཡོད་ན། དེ་རྗེས་ད་ཚོ་སློབ་ཁྲིད་ཡིད་ཆེས་གི་ར་ང་དགེ་རྒན་རང་ག་གསལ་ཁ་འོང་གི་བཅོ་ཐུབ་གི་མེད་ནི་སྐོར་ཅིག་ངས་གསལ་ཁ་བྱུང་བཅོ་བཏང་ང་། ད་འདི་མོ་གི་དེང་སང་གི་སློབ་ཁྲིད་གི་རྣམ་པ་འདི་མོ་གན་རེ་སློབ་ཁྲིད་ཡིན་ན་ད་འདི་མི་ཤེས་ནི་ཟིག་བ་གི་གཏན་ནས་ཡིན་ནི་མ་རེད། སླ་མོ་སླ་མོ་ཟིག་ཡིན་ནི་རེད། ད་ང་ན་ངས་དེ་མོ་མདོར་བསྡུས་ཟིག་བཤད། ངས་མགོ་ན་བཤད་ནོ་སྐོར་པོ་འདི་ངས་གནའ་དང་མ་ཟིག་གི་བྲིས་མྱོང་ནི་སྐོར་ཅིག་ཡོད། ད་འདི་ཕུལ་ན་རང་ག་དགེ་རྒན་མང་གི་མོ། དགེ་རྒན་ཟིག་གི་ལྟ་བ་མི་མཐུན་ས་ར་ཡོད་གི། དེ་ཡོད་ན་ད་ངས་སྔ་མ་རེ་ཨ་ལགས་ཤར་གདོང་རིན་པོ་ཆེ་ཞིག་ཞུས་མྱོང་ང་། ཨ་ལགས་ད་ང་འདི་མོ་སྐོར་ཐེངས་ཟིག་ཡོད་དྲ། ད་ཕུལ་ན་དགའ་གི་མ་ཕུལ་ན་དགའ་གི། ད་ཕུལ་བཏང་ན་ད་རང་གི་དགེ་རྒན་གི་ཐོབ་ཐང་ར་དེ་རིགས་ག་ཅིག་མ་བླངས་ན། ད་ན་ཞ་ཡི་ར་བཟའ་ཚང་ར་དེ་མང་ན། འཚོ་བ་གི་ཐོག་ན་ར་ན་ད་ཡོང་འབབ་ར་དེ་གི་ཐོག་ན་ར་དེ་མོ་ཟིག་མ་རེད། ཨ་ལགས་གཅིག་ཤེས་འདི་ཨ་ལགས་གི་ཆེ་ཤོས་ཟིག་གི་ད་ངས་འདི་རྣམ་གཡེང་དང་ཡོད་མེད་གི་སྐོར་འདི་ཨ་ལགས་མགོ་རིང་ང་མ་ཐུག་གི་ཁུ་གི་མདུན་གི་ད་ལོ་གཅིག་བཤད་ནི། ཤེས་རིག་ཨ་ལགས་གི་ཆེ་ད་རུང་གཅིག་ཤོས། འོག་གི་གཅིག་ཤོས་ཟིག་ད་རང་རིམ་པ་གཉིས་བཤད་དོན་ནི་ད། ཨ་ལགས་གི་ཆི་སོང་གི་ཟེར་ན། ཆུ་འདི་བ་གི་རི་ཁ་ཁྲ་བོ་ཟིག་རེད། ད་ཁྱི་ཧྥུ་ར་དང་ཁྱི་ཡེ་ར་མེ་ར་འདྲེ་གི་མ་འཇུག་ཨ་ལགས་གི་དོ་འདྲེ་གི་མ་འཇུག་ག་ལྟ་བ་བ་གི་ཤར་སེ་གཏོང་བ་དང་ད་གོ་ཆོད་ར་ཟེར་ནོ་སྐད་ཆ་དེ་ང་ཨ་ལགས་གི་གསུངས་ནས། དེ་ནས་ད་ང་རང་གི་འདི་ཕུ་ཆུ་གི་སྤོབས་པ་ར་ཡོད་རེད། ད་འདི་ཕུ་ནི་ཡིན། ད་ལྟ་ད་ཁོང་གི་དེང་སང་གི་སློབ་ཕྲུག་གི་རྣམ་པ་འདི་སྣ་ཚོགས་ད་འདི་མོ་འདི་མོ་ངི་སློབ་མ་འདི་འདི་ཚོ་བྲག་དཀར་སྤྲེལ་རྫོང་གི་ངི་སློབ་མ་སྟོབས་ལྡན་དབང་ཕྱུག་ཟིག་གོ་འདི་གི་ང་ལས་ནས་ཁི་ཀ་འདི་རྩིས་འཁོར་གི་ཆེད་ལས་རེད། འདི་ལས་ཐང་ན་ད་ས་བོ་ས་བོ་ཡིན། ངས་འདི་གི་ཐོག་གི་ཚང་མ་ངོ་སྤྲོད་ཟིག་ཡེད་ཟེར་ནོ། ད་བསམ་པ་གི་ཀུན་སློང་དེ་ཡིན། ད་རང་ག་ཅིག་ཁེ་འདུག་དྲག་འདུག་ད་ངས་བ་གི་ཅིག་འདི་མོ་ཟིག་ཡེད་དང་དུ་བ་གི་བསམ་པ་གཏན་ནས་མིན། ད་རང་གི་ཟིག་དེང་སང་འདི་བོད་གི་རིག་གཞུང་འདི་ཞིབ་འཇུག་ཡེད་ན་འདོད་མཁན། ནང་སྒོས་སུ་རང་གི་སློབ་མ་ཆེན་པོ་གི་ཕན་ཚུན་ཨེ་ཐོག་གསན་ནས་བཤད་གོ་ནོ་དེ་ཡིན། ད་དཔེ་ཆ་འདི་དག་འདི་རེད། འདི་གི་ནང་ན་ངས་འདི་བྲིས་ནོ་འདི་ཚང་མ་དེ་མདོར་བསྡུས་རེད་ནོ་མིན་ན་འདིའི་ནང་ན་ཡོད་ནི་རེད། འདིའི་ནང་ན་བསྡུ་གང་ཐུབ་ཡེད་བཏང་ན་མི་ཆོག་ནི་གོ་ཚོད་ནི་རེད། དེ་འགྲེལ་བཤད་ཟིག་མ་བྱས་ན། ཨོ་འདི་གི་འདི་ཟེར་གོ་ཡང་ད་སོ་ཅིག་སྐྱོ་ན་ཆེ་ན་སྒུག་ཡེད་ནོ་དེ་མོ་བསྐུར་ཚུགས་ནི་རེད། དེ་ངས་འདི་བཤད་ནོ་གི་རྒྱུ་མཚན་འདི་ཡིན་ཟེར་ཅིག་ཤོད་ར་དང་ད་སྐད་ཆ་ཟིག་གི་ཟིག་མང་སོང་ནི་རེད། ད་འདི་ད་མདོ་འདི་ཡོང་ན་ད་ལྷག་མ་མ་བཤད་ན་ངས་འདི་གི་ངོ་ན་བཤད་གོ་ནོ་འདི་དག་འདི་ཡིན། ཨོ་ད་འདི་རེད། འདི་གནད་དོན་དང་པོ། ལེགས་སྦྱར་གྱི་དབྱངས་ཡིག་གི་བྱུང་བ། སྒྲ་རིག་པ། ད་འུ་ཆོས་སྒྲ་ཟེར་གོ་ནོ་སྒྲ་གི་བོད་ཡིག་གི་ཕ་རྒྱུད་མ་ཁུངས་དེ་རེད་སོང་ན་ལེགས་སྦྱར་གྱི་སྒྲ་རིག་པ་འདི་གོ་ནོ་ད་དེ་མང་བཤད་མི་དགོས། བཤད་མི་དགོས་ན་ལེགས་སྦྱར་གྱི་སྒྲ་རིག་པ་གི་དབྱངས་ཡིག་གང་རེད་ཟེར་ན། ད་འདི་ནས་གཅིག་ཡོང་ནི་རེད། ད་འདི་ནས་ཡི་གེ་ཀུན་གྱི་ཨ་མ་ལྟ་བུ། ཨ་ཡིག་འདི་ཡི་གེ་ཐམས་ཅད་ཀྱི་མ་ཡིན་དུ་ཟེར། ད་ཁྱོད་འདི་ནས་དྲང་མོ་དེ་རེད། ཁྱོའི་མགྲིན་པ་ནས་ཨ་ཨ་ཟེར་རེད། ཨ་ཟེར་རེད། དེ་ནས་ད་ཁྱོའི་ཁ་རིམ་པ་བཞིན་གྱི་དལ་མོ་རེ་སུམ་ནས། དབུགས་ཧ་ལེ་ར་ཅིག་འཇུག་གི་འཇུག་གོ་གི་ཡ། ཧ་ལེ་ར་ཡེ་ར་འཇུག་མི་ཤེས་ན་ཁྱོའི་སེམས་ན་ཀླད་པ་འདི་དྲན་ནས་བསྡད་ན་དབུགས་ཡེ་ར་འཇུག་གི་འདི། དཔེ་འཇོག་འདི། ཨ་ཨུ། ཨ་འདི་ཙི་རི་དབུགས་ཧ་ལེ་ར་སོང་ན་ཨུ་གི་ལོག་འདུག་ནི་རེད། དེ་བཞིན་དུ། ཁྱོས་ངག་ནས་ཨ་བརྗོད་པ། དབུགས་མར་ར་སྨད་གོ་གི་ཡ། ཁྱོས་མར་ར་སྨད་མི་ཤེས་ན་རྐང་བ་ས་ཐང་སེ་ན་དྲན་ན་མར་ར་ཧེན་ཐུག་གི་འདི། ཨ་ཨ་ཨུ། འདི་ཨུ་རེད། འདི་ཨུ་ཟེར་ནི་རེད། དེ་ན་ད་ཨ་ཁ་ཚུར་རེ། དབུགས་སྟོད་ལ་ཅི་རེ་ཨུ་ཡོང་ཟིག་དབུགས་སྨད་ལ་ཕར་རེ་ད་ཨ་ཞང་ཆི་ཨུ་ཟིག་གོ་འདི་ཡོང་ཟིག་དེ་ན་ད་ཨ་ཨུ་ཨུ། ལེགས་སྦྱར་གྱི་རྩ་བའི་དབྱངས་གསུམ་ཟེར་ན་དབྱངས་འདི་ཆོ་གསུམ་པོ་གོ་དགོས་ནི་རེད། འདི་གཉིས་ཀ་རེད། ཨ་ཡིག་གི་ནང་གི་ཡོང་ནོ་ད་འུ་ཆོས་བཤད་མ་ཐག་པ་རེད། བཤད་ཚར་ནི་རེད། དེ་ནས་ད་ལེགས་སྦྱར་ར། འདི་གི་འདི། ཁུ་གི་མཚུངས་པའི་ཡི་གེ་ལྔ་ཟེར་ནས་འདི་ཨ་ཨི་ཨུ་རུ་ལི་མཚུངས་པའི་ཡི་གེ། མཚུངས་པའི་ཡི་གེ་རྣམས་སོ། དེས་ན་ད་རྩ་བའི་དབྱངས་གསུམ་གི་ནང་གི་ཨི་ཡིག་འདི། ཨི་ཡིག་འདི་གཅིག་ཚུར་བཏང་ན། ཨ་ཀི་གི་ཨི་ཟེར། ཨུར་ཨུར་ཨུར། ཨར་གཅིག་ཚུར་གཅིག་ག་རི་བུད་ཡོང་ནི་རེད། དེ་གི་ད་ཨུ་འདི་ཨུ་ཟེར་གོ་ནི་རེད། ཨུ་ཟེར་རེད། ཨུ་འདི་གཅིག་ཚུར་བཏང་ན་ཨུལ་ཨུལ་ལི་ཡོང་ནི་རེད། དེ་ནི་ད་ཨ་ཨི་ཨུ་རི་ལི་མཚུངས་པའི་ཡི་གེ་ལྔ་རེད། འདི་གང་གི་བྱུང་ནི་རེད་ཟེར་ན། འདི་ཆོ་ལྔ་བོ་རེ་ར་ཨ་ཡིག་གི་ནང་གི་བྱུང་ནི་རེད། འདི་མཚུངས་པའི་ཡི་གེ་ལྔ་རེད། དེ་ནས་ད་ཁི་གི་སྒྲ་དབྱངས་ཅན་མ་གི་ནང་ན་ཨི་ཨེ་ཨོ་ཨོ། ཨི་ཨེ་གི་ཤ་ཅན། ཨོ་ཨོ་གི་ཤ་ཅན། འདི་ཆོ་བཞི་བོ་རེ་ཨ་ཟིག་ར་ཨི་ཟིག་བསྲེས་བཏང་ན། ཨ་ཨུ་ལ་ཨི་ཨོ་ཟེར། ཨི་གི་ལོག་སོང་ནི་འདི། ཨི་ཡིག་འདི་རེད། དེ་ནས་ཨ་ཟིག་ར་ཨི་བསྲེས་བཏང་ན་ཨི་གི་ཤ་ཅན་གི་ལོག་སོང་། གི་ཤ་ཅན་ཟེར་ན་མགོ་གཅིག་ཟེར་ནི། མགོ་ན་ཡང་གཅིག་ཡོད་ནོ། གཟུགས་འགྲེང་བུ་གཉིས་བརྩེགས་ཅན་པོ་ད་འདི་ཨེ་ཟེར་འདི་རེད། དེ་ནས་ཨ་ར་ཨུ་གཉིས་ཀ་བསྲེས་བཏང་ན། ཨ་ཞབས་ཀྱུ་ཨུ་གཉིས་ཀ་བསྲེས་ན་ཨུ་ལ་ཨོ་ཨོ་ཟེར་རེད། ཨོ་གི་ལོག་བསྡད་ཡོད་ནི་འདི། ཕྱིར་ར་ཨ་ཟིག་ར་ཨོ་ཟིག་བསྲེས་ན་ཨོ་གི་ཤ་ཅན་གི་ལོག་བསྡད་ཡོད། དེ་ན་ད་ཨ་ཨུ་རི་ལི་མཚུངས་པ་རྣམས་སོ། ཨི་ཨེ་ཨོ་ཨོ་མཚམས་སྦྱོར་གྱི་ཡི་གེ་རྣམས་སོ། དབྱངས་ཅན་སྒྲ་མདོ་གི་ལུགས་དབྱངས་དགུ་ཡོད་ནི་རེད། དབྱངས་དགུ་ཡོད་ན་ནི་ལེགས་སྦྱར་སྒྲ་གཞུང་ཐུན་མོང་གི་ལུགས་དབྱངས་16་ཡོད་གི་མོ། ཁྱེད་དབྱངས་དགུ་ར་དབྱངས་16་དེ་ཐོ་མི་རྒྱག་གི་མོ། ཐོ་མི་ཐུབ་གི་མོ། ཁྱོད་དེ་འགལ་བ་མིན་ནི་རེད་ཟེར་ན་ཡིན་ནི་མ་རེད། ཁི་གི་དབྱངས་ཅན་སྒྲ་མདོ་གི་ཐུང་ངུ་རིང་པོ་པ་ལ་དེ་ཞེས་པ་ནི་འདྲ་བའོ་ཟེར། ཁི་གི་རིང་ཆ་དེ་དབྱངས་རིང་ཆ་བོ་ནོ་ཁས་ལེན་ནི་རེད་ཡ། ད་འདི་ཆོ་ཐུང་ངུ་ལྔ་རེད་མོ། འདི་ཐུང་ངུ་ཟེར་གོ་ནོ་སེ་གོལ་གཏོགས་ན་སེ་གོལ་གཏོགས་པ། ཨ་ཨུ་ཨུ་ཨི་ཨོ། ད་ལ་ཡང་བཟོ་ཡིན་ན་ཐ་དད་གཅིག་གཅིག་གི་ཡིན་ཚད་རེད། མིག་ཡིན་ན་མིག་འཛིན་དབང་ཨ་ཨུ་ཟེར་རེད། འཛིན་དབང་གཅིག་གི་ཡིན་ཚད་འདི་ཡིན་ནི་རེད། དེ་ན་འདི་ཆོ་ཡོག་ག་ཨ་ཆུང་བཏགས་བཏགས་ན། སེ་གོལ་གཏོགས་པ་གཉིས་རིང་བ་གི་ལོག་སོང་རེད། སེ་གོལ་གཏོགས་པ་གཉིས་ཁྱེད་རིང་པོ་ཁས་ལེན་ན། ཨ་ཐུང་ཨ་རིང་། ཨུ་ཐུང་ཨུ་རིང་། རི་ཐུང་རི་རིང་། མ་རེད། ཨུ་ཐུང་ཨུ་རིང་། རི་ཐུང་རི་རིང་། ལི་ཐུང་ལི་རིང་། ཐུང་ལྔ་གི་ཁ་རིང་བ་ལྔ་བསྣན་ན་10་ཐམ་པ་རེད། འདི་ཆོ་བཞི་བོ་བསྣན་ན་14་རེད། འདི་ཁ་རྣམ་བཅད་ར་ང་རོ་བསྣན་ན་ལེགས་སྦྱར་སྒྲ་གཞུང་ཐུན་མོང་གི། ད་ཤར་ལྷོ་ནུབ་བྱང་གི་སྒྲ་གཞུང་ཟིག་ཡོད་ཡོད་པོ། གཅིག་གཞས་ཚིག་དང་ཐོ་ཐིག་དེ་ཡོད་ནི་རེད། དབྱངས་16་ཡོད་ནི་རེད། དབྱངས་ཅན་སྒྲ་མདོ་རེད། ད་ཁི་གི་འདི་དབྱངས་དགུ་བཤད་གོ་ནོ་འདི་ཐོག་འདི་ད་སྒྲ་སྒྲུབ་ར་དེ་ཚང་མ་ཚང་མ་ད་སྒྲ་གི་ནང་གི་དེ་མང་མང་མི་བཤད། འོ་ད་སྒྲ་རིག་པ་གི་དབྱངས་འདི་ཆོ་རིགས་གི་འབྱུང་ཁུངས་འདི་ཐོག་འདི་ངི་ན་ཡིན་གཅིག་མིན་གཉིས་ཤེས་དགོས་ནི་རེད། འདི་མ་ཤེས་ན་ད་བོད་གི་དབྱངས་གང་ཐོག་རེད། ད་ངོ་མའི་གསལ་ཁ་མ་བྱུང་ནོ་གི་རྒྱུ་མཚན་གཙོ་བོ་འདི་ཐུག་འདུག་ནི་རེད། འདི་གཅིག་རེད། དུང་ཤེས་དགོས་ནི་ཁིར་ཟིག་རེད། འདི་མི་ཤེས་རྒྱུ་ཅང་ཡོད་ནི་མ་རེད་ད། འདི་གནད་དོན་གཉིས་པ་མོ་རེད། འདི་གནད་དོན་གཉིས་པ་མོ། འདི་ཆི་རེད་ཟེར་ན་བོད་ལ་དབྱངས་ལྔ་ཡོད་ཅེས་པའི་གོ་དོན། བོད་ལ་དབྱངས་ལྔ་ཡོད། དེ་སུམ་ཅུ་པ་གི་རྩ་བ་གི་ནང་ན་དབྱངས་ཡིག་ཨི་ཨུ་ཨི་ཨོ་བཞི། གསལ་བྱེད་ཀ་སོགས་30་ཡིན། ཨི་ཨུ་ཨི་ཨོ་བཞི་ཟེར་གི་ན་དབྱངས་ལྔ་ཡོད་ན་འདི་ཆི་ཟིག་གི་གསུངས་ནི་རེད་ཟེར་ན། དབྱངས་ལྔ་ཡོད་ཟེར་གོ་ནོ་གི་ས་སྐྱ་པཎ་ཆེན་གྱི་བསྟན་བཅོས་མཁས་པའི་ཁ་རྒྱན་གྱི་ནང་ན་གསུངས་ནི་རེད་ཡ། དེ་ལ་དང་པོ་དབྱངས་རྣམས་ནི་ལྔའོ། དབྱངས་ལྔ་ཡོད་ཟེར། དབྱངས་ལྔ་གི་ནང་གི་ཨ་ཡིག་བོར་སོང་ན། ཨ་ཡིག་དོར་བཏང་ན། ཨ་ཡིག་བོར་བ་རྣམས་ནི་འདི་ཡན་ལག་གོ། ཨ་ཡིག་བླངས་བཏང་ན། ཨི་ཨུ་ཨི་ཨོ་ཆོ་ཡན་ལག་གི་དབྱངས་ཡིན་ཟེར། ཞེས་གསུངས་པ་ནི་ད་ངས་འདིར་ད་འགྲུལ་བ་ཟིག་ནགས་གི་ནང་ན་ཤར་ལྷོ་ནུབ་བྱང་ཤེས་གི་མེད་ར་ལམ་མ་རྙེད་ར་མགོ་འཁོར་རེ་བསྡད་ཡོད་ནོ། ཚང་ཚིང་སྟུག་པའི་ནགས་ཀློང་ཁྲོད་ན་ཕྱོགས་ལྷད་པའི་མགྲོན་པོ་ལྟ་བུར་གྱུར་པའི་ལས་དང་པོ་བ་རྣམས་ལ་སློབ་སྟོན་འཁོར་ལོ་སྦྱིན་པ་དང་མཚུངས་གི་ཟེར་ནོ། དབྱངས་ལྔ་ཡོད་གི་མ་ཟེར་ན། ད་ག་འཇོག་འདི་འཇོག་ད་མན་ཆད་ན་ཡོད་ནི་རེད། འདི་དབྱངས་ལྔ་ཡོད་གསུངས་ནོ་འདི། རྗེ་བཙུན་ས་པཎ་གྱིས་གསུངས་ནི་རེད་ཟེར་ནོ་འདི། དེ་ནས་ད་གལ་ཏེ། ད་འུ་ཆོས་རྩོད་པ་མཐའ་བཟུང་གི་ཚིག་ཟིན་ན་འཇོག་པ་ན་ཡན་ལག་གི་དབྱངས་བཞི་ཨ་ཡིག་དང་བཅས་པའི། ཨ་ཡིག་ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ད་དེ་ཡིན་པར་འདོད་ན། ཁྱེད་དབྱངས་སྲོག་ཤིང་ཁས་ལེན་དགོས་བསྡད་ཡོད་ནི་རེད། ལེགས་སྦྱར་སྒྲ་རིག་པ་གསལ་བྱེད་ཀྱི་སྲོག་དབྱངས་བཤུས་བཏང་ན་ཆོག་ནི་རེད། གསལ་བྱེད་ཀྱི་སྲོག་དབྱངས་བླངས་བཏང་ན་ཆོག་ནི་རེད། ཀ་ལ་བའི་རིམ་པ་ལས་མ་འདས་པས་ཕྲལ་བར་བྱའོ། གི་སྲོག་ཨ་ཕྲལ་ལྟ་བུ་དང་། འུ་ཆོ་བོད་ར་དབྱངས་སྲོག་ཤིང་དེ་མ་དར་ནི་རེད། དབྱངས་སྲོག་ཤིང་མི་དར་ནི་རེད། དེ་མི་དར་ནོ་རྒྱུ་མཚན་ཟིག་ནི་རེད། ད་རྒྱུ་མཚན་སྐབས་འདི་འུ་ཆོས་མི་བཤད། དེ་མ་ནང་སོང་ན་འུ་ཆོས་དེ་ན་རྒྱ་འུ་ཆོ་གི་བོད་ཡིག་འདི་ལེགས་སྦྱར་གི་ཡི་གེ་ཡ། ཕ་ཇི་མ་ཁོང་ཡ་ར་འདི་དགོས་ན་ལེགས་སྦྱར་གི་དབྱངས་གསལ་བྱེད་ཀྱི་སྲོག་བཤུས་བཏང་ན་ཆོག་གི། དབྱངས་སྲོག་ཤིང་གི་སྲོལ་དེ་གི་ན་ང་རང་ཚོ་བོད་ལ་ཆི་ཟིག་གི་མ་དར་ནི་རེད། འདི་འདྲ་ཚིག་རེད་མོ་ན། འོ་དེ་མ་དར་ནོ་མ་དར་ནོ་རྒྱུ་མཚན་ཟིག་ཡོད་ནི་རེད། སྐབས་འདི་འུ་ཆོས་བཤད་ན་ད་འཁྲུག་འགྲོ། ད་ཁྱེད་འདི་དབྱངས་ཡིག་ངོ་མ་འདི། ད་ཁྱེད་འདི་བལྟས་འདུག་ད་དང་མ་གི་ལོ་ཙཱ་བ་ཟིག་དང་མ་གི་མཁས་པ་ཟིག་ཡིན་ན་སྒྲ་མ་ཤེས་མཁས་པ་ཉན་སོང་ནི་ཡོད་ནི་མ་རེད་ཡ། སྒྲ་ཤེས་འདུག་ནི་ཤེས་ན་ད་ཁྱེད་འདི་དང་མ་གི་མྱི་ཟིག་ག་དབྱངས་ངོ་མ་གང་རེད་ཟེར་ན་མགོ་གི་གི་གུ་ཞབས་ཀྱུ་འགྲེང་བུ་ན་རོ། ཡང་ན་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ཟེར་མྱིང་གི་བོས་ན་ཆོག་གི། ཡང་ན་ཨི་ཨུ་ཨི་ཨུ་ཟེར་རེ། སྒྲ་འབྱིན་པ་མི་གསལ་བ་དབྱངས། སྒྲ་འབྱིན་པ་གསལ་བ་གསལ་བྱེད་རེད། ན་ཁྱེད་ཨ་ཡིག་འདི་དབྱངས་མིན་ན་ཨ་ཡིག་གན་ལེན་དགོས་གི་མོ། ཨ་ཡིག་གན་འཇོག་དགོས་དོན་མེད་གི་མོ། ཆི་བཞག་ནི་ཡ་དེ་ཟེར་ན། ཨོ་ཨ་ཡིག་འདི་གན་ཆོ་བཞི་བོ་རེ་བརྗོད་བདེ་བར་བྱ་བའི་ཆེད་དུ་བཞག་ནི་རེད་ཡ། དེ་ནི་གོ་གྲ་ཏི་ཚང་གི་ར་ཨ་ཏི་གི་འཇིག་ན། ཨ་ཡིག་འདི་ཡན་ལག་གི་དབྱངས་བཞི་བོ་ཁ་ནས་བརྗོད་པའི་དོན་དུ། ཁ་ནས་འདོན་པའི་ཆེད་དུ་བཞག་ནི་མ་གཏོགས་ཨ་ཡིག་ཨ་ཟོ། ད་དེ་མོ་ཞིག་དབྱངས་མིན་མཁན་འདྲ་སོང་བཞག་གི། ན་ཨ་ཡིག་ད་དེ་གི་སྐོར་ཅིག་མ་གནང་འཇོག་ཞེས། ད་མྱི་ལ་ལ་གི་ཆི་ཟིག་གི་ཟེར་ན་དབྱངས་ཡིག་ཨི་ཨུ་ཨི་ཨུ་བཞི་རེད། དེ་ང་ཚོ་དགེ་རྒན་གི་གསུངས་བཏང་ང་ཟེར་ནོ། ཨ་དང་བཅས་པ། སློབ་གྲྭ་ཆེན་མོ་ཟིག་ག་སོང་ནས་དགེ་རྒན་ཟིག་ག་ཅིག་དྲིས། ཨོ། ཨ་གི་གུ་ཨ་ཞབས་ཀྱུ་འགྲེང་བུ་ན་རོ་འདི་ཆོ་ཡིན་ཟེར། འདི་ཆོ་ཡིན་ན་ད་ངས་ཁྱོད་འདྲི་ཚིག་འདྲི། ད་དཔེ་འཇོག་རྒྱུ་ན། འདི་ཚེག་བར་གཅིག་རེད། ད་འདི་གི་མགོ་ན་ཚེག་མགོ་གཞུག་ན་ཚེག་མ་བཞག་ཟིག་ད་འདི་སྔོན་འཇུག་རེད། འདི་རྨང་གཞི་ག་ཡིག་རེད། འདི་རྗེས་འཇུག་ད་ཡིག་རེད། འདི་གི་མགོ་དབྱངས། འདི་གི་ན་རོ་ཨ་ཡིག་མ་ཚད་ན་རོ་ཞིག་འདི་གི་མགོ་ཆེ་རེ་རུང་ཡོང་ནི་རེད། འདི་རྗེས་འཇུག་ད་དང་བཅས་པ་གི་ཨོལ་ཟེར་གོ་ནོ་དེ་ཡོང་བསྡད་ནི་རེད་ཡ། ན་ཁྱེད་བ་ག་ན་རོ་གོ་ད་བཞག་གོལ། གོལ། གོལ་ཟེར་གོ་ནོ་འདི། ཁྱེད་འདི་གི་ཨ་ན་རོ་ཨོ་དབྱངས་ཡིན་ཟེར་བཏང་ཟིག་མོ། དེ་ན་དེ་ཁྱེད་ཨ་ཡིག་ག་གི་སྲོག་བཤུས་བཏང་ནོ་ཁས་བླངས་བཏང་ཟིག་ཡ། ག་གི་སྲོག་བཤུས་བཏང་ཟིག་ད་ན་རོ་མགོ་ན་ཡོད་གི། ཨ་ན་རོ་ཨོ་ག་ན་རོ་གོ་གི་ལོག་སོང་ཟིག་ན་རྗེས་འཇུག་ད་ཡིག་གི་སྲོག་ན་ཆི་ཡོད། དབྱངས་ཡོད་མེད། ཁྱེད་དབྱངས་ཡོད་ཡ་ཡོད་ཟེར་ར་དང་དབྱངས་ཨ་ཟིག་ཡོད་གི། རྗེས་འཇུག་ད་ཡིག་གི་སྲོག་ན་དབྱངས་ཨ་ཡོད་གི། དེ་ན་སྔོན་འཇུག་བ་ཡིག་གི་སྲོག་ན་ར་ཨ་ཡིག་ཡོད་དགོས་གི་མོ། དེ་ན་ཚེག་བར་གཅིག་གི་ནང་ན་སྔོན་འཇུག་རྗེས་འཇུག་རྨང་གཞི་གསུམ་པོ་གི་ནང་ན་འདི་གི་དབྱངས་ཡིན་གྱི་ན་ཨ་ཨོ་ཨ། ཨ་ཨོ་ཨ་གི་ལོག་བསྡད་ཡོད་འདྲ་ཡ། ད་ཁྱེད་འདོན་ན་ར་བ་ཀུ་ཏ་བ་ཀུ་ཏ། བ་ཀུ་ཏ་ཟེར་གོ་ནོ་ཆི་ལོག་འདོན་དགོས་བསྡད་ཡོད་འདྲ་ཡ། ད་ཁྱོད་སྐྱོན་བུད་བསྡད་ཡོད་འདྲ་ཡ། སྐྱོན་བུད་བཏང་ནི་རེད་ད། བ་ཀུ་ཏ་ཟེར་རིན་འདི་གོལ་ཟེར་འདོན་རྒྱུ་མོ། བ་ཀུ་ཏ་ཟེར་རིན་འདོན་གི་ནི། ཧ་རི་ཡ་དགེ་རྒན་འདི་མེད། ཨ་ན་རོ་ཨོ་ག་གི་སྲོག་བཤུས་ནས་ག་ན་རོ་གོ་གི་ལོག་སོང་ན། ད་ཡིག་གི་སྲོག་ན་དབྱངས་མེད། དབྱངས་མེད་ན་འདི་སྲོག་མེད་གི་རྟགས་ཟིག་ཡོད་ན། སྲོག་མེད་གི་རྟགས་ཧ་ལན་ད་གི་རྟགས་ཟིག་འགོད་དགོས་ནི་རེད། འདི་གོ་བཏང་ན་ད་རུང་ཆོག་ནི་རེད། ལེགས་སྦྱར་གི་ཡི་གེ་འདི་མཐའ་གི་གསལ་བྱེད་སྲོག་མེད་རེད་མོ། དེ་བཤད་ས་འཇོག་ནི་རེད། ན་ཁྱེད་རྗེས་འཇུག་སྲོག་མེད་ཡིན་ན་སྔོན་འཇུག་བ་ཡིག་ར་སྲོག་མེད་ཡིན་དགོས་ནི་རེད། སྲོག་མེད་བརྗོད་ཐུབ་མེད་པ། ཁ་ནང་འདོན་རྒྱུ་ཡོད་མ་རེད། སྲོག་མེད། ད་འདོན་རྒྱུ་ཡོད་ན་ར་སྒྲ་ཚ་བ་ཟིག་འདི་གི་མྱིང་ང་སྔོན་འཇུག་གི་མྱིང་ང་ཨ་ཕ་ཞན་ཆུ་ཕུད་ལ་བཞག་ཕུད་ཟིག་གི་མོ། འདི་ཀ་ན་རོ་ཀོ་ད་བཞག་ཀོ་དེ་ཕུད་ཆོག་གི་ནུས་པ་སྟོབས་ཤུགས་ཚང་མ་མི་ལྡན་རེད་ཡ། མ་ད་ཁྱོད་སྐྱོན་བས་ཟིག་ད་སྐྱོན་བས་ཟིག་ཡོང་རེད་ཡ། ཁྱེད་འདི་གི་རྗེས་འཇུག་ད་ཡིག་གི་སོགས་ན་ཨ་ཡོད་ཟེར་ན་ཡང་ནོར་བསྡད་ཡོད་རེད། ཨ་མེད་ཟེར་ན་ཡང་སྐྱོན་ཆ་བྱུང་བསྡད་ཡོད་རེད། དེས་ན་ད་ཨ་ཡིག་འདི་དག་འདི་ཡང་ཡིན་ནི་མ་རེད་ཡ། ད་ན་རོ་ཆེ་རུང་ནི་ཀ་ན་རོ་ཀོ་འདི་གི་བཞག་ན་རྗེས་འཇུག་ད་དང་བཅས་པ་ཨ་ན་རོ་ཨོ་ད་བཞག་ཨོ་ལ་བཙུགས་གོ་ནོ་དག་ད་ཨ་ཡིག་འདི་གསལ་བྱེད་དང་སྦྱོར་བའི་ཚེ་ན། ཨ་ཡིག་ཧ་ཡིག་གོ་ནི་ཕྱིར་ལེན་དགོས་ནི་རེད་ཡ། དེ་སྒྲ་དབྱངས་ཅན་མ་གི་ནང་ན་སྦྱོར་བདེ་བར་བྱ་བའི་ཆེད་དུའོ། སྦྱོར་བདེ་བར་ཟེར་གོ་ནོ་ཚིག་འདི་བརྒྱབ་བཏང་སྟེ། ཁ་ནས་འདོན་བདེ་རྒྱུ་གི་ཆེད་དུ་ཨ་ཡིག་བཞག་ན་མ་གཏོགས། ཁི་གི་དབྱངས་ངོ་མ་ན་རོ་འདི་ཡིན་ནི་རེད། ད་འདི་དང་མཚུངས་པ་གི་འདིར་འདི་ར་གཅིག་ཡིན་ནི་རེད་དེ། ཁྱེད་ཨ་ན་རོ་ཨོ་ཡིན་གཅིག་མིན་གཉིས་ཨ་ན་རོ་ཨོ་ཨ་དང་བཅས་པ་དབྱངས་ཡིན་ཟེར་ན། ཁྱེད་ཨ་ན་ཨ་ཡིག་ཅ་གི་སོགས་པ་ཞིག་བཏང་ནོ། ན་རོ་མགོ་ན་ཡོད་ནོ་ན་རྗེས་འཇུག་མ་ཡིག་གི་སོགས་ན་ཆི་ཡོད་ད། ཁྱེད་ཨ་ཡིག་ཡོད་ཟེར་ན་མི་འགྲིག་མེད་ཟེར་ན་མི་འགྲིག་གི། ན་སྔོན་འཇུག་བ་ཡིག་གི་སོགས་ན་ད་ཁྱེད་ཡོད་འདི་གཉིས་ཀྱི་སོགས་ན་ར་ཨ་ཡོད་ཅུག་ཅིག་ད་བ་ཅོ་མ་བ་ཅོ་མ་ཟེར་ནོ་གོ་མོ། འདི་ཅོམ་ཟེར་གོ་ནོ་སྒྲ་དེ་མི་ཡོང་ང་། ད་ཁྱོད་སྐྱོན་རི་འདྲ་མ་ཟེར་བས་དེ་ནི་ཡ། ད་མིན་ནི་རེད་ཡ། ད་འདི་གི་བཤད་ན་ཁྱེད་ཀྱིས་གོ་དགོས་གི་ཡ། ད་ཨ་ཡིག་གི་ཡིན་ནི་མ་རེད། ཨ་ཡིག་མིན་ན་ཁྱེད་ཨ་ཡིག་ཆད་བཞག་ནི་རེད་ན་བཞག་འཇོག་དགོས་དོན་མེད་ར། དེ་ཨ་གི་མགོ་བ་བཞག་བཏང་ནོ་ཨུ་ཨུ་ཨི་ཨུ་ལྟ་བུ་དེ་ཡན་ལག་གི་དབྱངས་བཞི་བོ་བརྗོད་པའི་དོན་གྱིས་བཞག་ན་མ་གཏོགས། གསལ་བྱེད་དང་སྦྱོར་བའི་ཚེ་ན་རྣམ་པ་ཀུན་ཏུ་དབྱི་བར་བྱ་བ་ཟེར་གོ་ནི་རེད་ཡ། དབྱི་ཟེར་གོ་ནོ། ཨོ་ད་དབྱངས་ལྔ་ཡོད་ནོ། ཁས་མི་ལེན་ན་འདི་ར་ད་དེ་རྩ་བ་གི་ནང་ན་ཡི་གེ་ཨ་ལི་ཀ་ལི་གཉིས། ཨ་ལི་གསལ་བྱེད་ཨི་སོགས་བཞི་དེ་སོང་བཞག་མོ། ད་དེ་ཨ་ལི་ཟེར་གོ་ནོ་ལེགས་སྦྱར་གི་སྐད་ཆ་རེད། ཨ་ཕྲེང་ཟེར་ནས་ཨ་གི་ཕྲེང་བ། ཀ་ལི་ཟེར་ན་ཀ་གི་ཕྲེང་བ་ཟེར་གྱི་རེད། ད་ཨ་ཕྲེང་ཀ་ལི། ཨ་ལི་གསལ་བྱེད་ཨི་སོགས་བཞི། ཨ་ལི་གསལ་བྱེད། ཨ་ལི་གསལ་བར་བྱེད་པའི་དབྱངས་ཀྱི་དབྱངས་ཡིག་གསལ་བར་བྱེད་པའི་ཨི་ལ་སོགས་པ་བཞི། ཞེས་གསུངས་པ་དང་། ཁྱེད་དེ་དབྱངས་ལྔ་ཡོད་ཅེས་པ་གཉིས་འགལ་བ་ཡིན་ནམ་ཞེ་ན་མ་རེད། ཨ་ལི་ཀ་ལི་ཞེ་ན་ལེགས་སྦྱར་གྱི་སྐད་རེད། འདི་བོད་སྐད་ཨ་ཕྲེང་ཀ་ཕྲེང་ཟེར་གོ་དེ་གི་དོན་རེད། དེས་ན་ཁྱེད་ཨ་དང་ཀ་གཉིས་ཀ་ལོང་ལོང་བ་དང་ད། ད་ཁྱེད་ཨ་ཡིག་འདི་དབྱངས་མིན་ཟེར་བཏང་ན། དབྱངས་ལྔ་མིན་ནོ། དབྱངས་བཞི་མིན་ད་མེད། ཨ་ཡིག་དབྱངས་མིན་ཟེར་བཏང་ན་ཨ་ཕྲེང་ཟེར་གོ་ཅིག་གི་ཨི་ཕྲེང་ཟེར་གོ་གི་མོ། ཁྱེད་ཨ་ཕྲེང་ཟེར་རེད། ཨ་ཡིག་བགྲང་དགོས་དོན་མེད་གི་མོ། དེ་ན་ཨ་ལི་ཟེར་རེད། ཨ་ཕྲེང་ཟེར་ཅིག་གི་ཨ་ཡིག་གི་དབྱངས་ཡིན་ནོ། འདི་གི་མྱིང་གི་འབོད་ཕྱོགས་ར་ས་བོ་ས་བོ་དོག་གི་ཅིག་བཞག་ནི་རེད། ཁྱེད་ཨ་ཡིག་ད་ཅི་ས་པཎ་གི་ས་སྐྱ་པཎྜི་ཏ་གི་དང་པོ་དབྱངས་ན་ལྔའོ་ཟེར་ཅིག་གི་ཨ་ཡིག་གི་དབྱངས་ཡིན་ཟེར་གྱི་རེད། དབྱངས་མིན་ན་འདི་ར་ཁྱེད་ཨ་ལི་ཨ་ལི་ཟེར་དོན་མེད་ར། ཨ་ལི་དབྱངས་རེད་མོ། ཨ་ཕྲེང་ཨ་གི་ཕྲེང་བ་རེད་མོ། ཁྱེད་ཨ་ཡིག་ལོང་བ་དང་ད་ཨ་གི་ཕྲེང་བ་གི་ལོག་དོན་རེད། ན་ཀ་ལི་ཡིན་ན་ཀ་གི་ཕྲེང་བ་རེད། ཁྱེད་ཀ་ལོང་བ་དང་ད་ཁ་ཕྲེང་རེད་མོ་ད། ཁ་གི་རེད་ད་ཕྲེང་བ་ཕུད་ཀྱི་རེད། ཁྱེད་ཀ་ལོང་དང་ཟེར་མོ་ད། ད་ཁྱོད་འདི་ན་བྱུང་བསྡད་ཡོད་རེད། དེ་ཡིན་ནོ་གི་ད་འདི་ཚང་མ། ད་ཁྱེད་རྩ་བ་གི་ནང་ན་སུམ་ཅུ་པ་གི་ས་རྗེས་འཇུག་ཇི་ཡི་དོན་ཤེས་ན་ཟེར་འདི་ར་ནི། འབྲི་དང་ཀློག་དང་བཤད་རྣམས་དང་། མཚམས་སྦྱོར་སྒྲ་ལ་ཐོགས་མེད་ཅིང་། འགྲེལ་བ་སྨྲ་བའི་མཆོག་ཏུ་འགྱུར་ཟེར། ཨོ་དེ་གསུངས་བཞག་ཡ། ད་འདི་གོ་དོན་བྱས་ན། རྗེས་འཇུག་ཇི་ཡི་དོན་ཤེས་ན་འབྲི་ཤེས་གི་ཟེར་ན། ད་དེ་འགྲེལ་བཤད་རྒྱག་ཐུབ་གི། ཀློག་ཤེས་གི་ཟེར་གོ་ནོ་གི་ན། ཀློག་ཤེས་ནོ་གི་རྒྱུ་མཚན་གང་ན་ཡོད་གི་ད། ད་ཅི་སུམ་རྟགས་གི་འགྲེལ་བ་ཚང་མ་ཅིག་བལྟས་དེ། ད་འདི་ཏང་རྒྱལ་རབས་ནོ་ནི་མ་རེད། ཀློག་ཤེས་ནི། ཀློག་ཤེས་དགོས་ན་ད་འུ་ཅི་བཤད་ནི་བཤད་དགོས་ནོ། དབྱངས་ལྔ་གི་གཞུག་ག་རྗེས་འཇུག་ཇི་ཞུགས་ནས་བོད་ར་དོན་ངོ་མ་བརྗེ་སྤེལ་བཏང་ན་དབྱངས་50་ཐམ་པ་ཡོད་ནི་རེད་ཡ། རྗེས་འཇུག་གི་སྒྲ་གདངས་50ཐམ་པ་ཡང་ན་ཡང་50ཐམ་པ། དེ་གི་གཞུག་ག་མགོ་གི་ལྔ་བོ་བཞག་པ་དེ་ན་55ཡོད་ནི་རེད། དེ་དང་མ་དཔེ་ཆ་གི་ནང་གི་ང་ཚོ་དཔེ་ཆ་གཉིས་གི་ནང་གི་རིགས་ཉུང་བ། ན་50ཐམ་པ་བོ་གང་རེད། དེ་ས་བོ་དོག་པོ་བཤད་ཡོད་ནི་རིགས་མ་མྱོང་། ད་ན་ནི་རང་གི་འདང་རྒྱག་རེ་ཤེས་ནོ་ཡིན། ད་ཀློག་དང་བཤད་རྣམ་དང་མཚམས་སྦྱོར་སྒྲ་ལ་ཐོགས་མེད་ཅིང་། འགྲེལ་བ་སྨྲ་བའི་མཆོག་ཏུ་འགྱུར། འོ་དེ་ཚང་མ་གི་འགྲེལ་བ་ར་ད་རྣམ་པ་ཀུན་ཏུ་གསལ་བོ་གི་སྒོ་ནས་འགྲེལ་བཤད་རྒྱག་ཐུབ་རྒྱུ་རེད་ཟེར་ནོ་དེ་དོན་རེད། དེས་ན་ད་འུ་ཆོ་གི་ཨ་ཡིག་གི་དབྱེ་བ་བདུན། ཨ་ཡིག་གི་དབྱེ་བ་བདུན་ཟེར་གྱི་རེད། སྐད་ལ་ལ་ཟིག་ག་ཨ་ཡིག་གི་དབྱེ་བ་བརྒྱད་ཟེར་རོ་ཅི་ཡོད། ཨ་ཡིག་གི་དབྱེ་བ་བརྒྱད་ཟེར་ན་མི་འགྲིག་གི་ཟེར་དགོས་ནི་མ་རེད། ཨ་ཡིག་ཁི་ཀ་བགྲངས་བཏང་ནི་རེད། ཁི་ཀ་བགྲངས་ན་བརྒྱད་ཡོད་ནི་རེད། ད་ཨ་ཡིག་གི་དབྱེ་བ་ཟེར་གོ་ནོ་ཨ་ཡིག་ལས་བྱུང་ནོ་བྱུང་བ། ཨ་ཡིག་གི་ནང་གི་ཡོང་ནོ་བདུན་ཡོད་ནི་རེད། གཅིག་དབུ་ཁྱུད་རེད། གཅིག་ཤད་རེད། ཚེག་རེད། ད་ཡན་ལག་གི་དབྱངས་བཞི་ཞིག་ད་བཞི་གི་ཁ་སི་ནས་ན་བདུན་པོ་འདི་ཨ་ཡིག་གི་དབྱེ་བ་བདུན་ཟེར་ནི་རེད་དེ། ད་ནི་དབུ་ཁྱུད་ཚོ་སོག་པ་ཨ་ཟེར་གྱི་རེད། ཤད་ཚེག་ཚེག་སོག་པ་ཨ་ཟེར་གྱི་རེད། ད་ཡི་གེ་གི་འུ་ཚོ་བོད་ཡིག་གི་ཚེག་མ་བཞག་ན་སྔོན་འཇུག་རྗེས་འཇུག་གི་འབྲེལ་བ་ནི་ཡར་ར་བརྒྱབ་ཆོག་མར་ར་བརྒྱབ་མི་ཤེས། ད་སྲོག་དང་བྲལ་བ་ལྟ་བུ། དོན་ས་མི་འཇུག་ནོ་དེ་མོ་གི་ལོག་ཡོད་ནི་རེད། འདི་ཨ་ཡིག་གི་དབྱེ་བ་དེ་མོ་ཚོ་ཧ་ཅང་གལ་ཆེན་རེད། འདི་སློབ་གྲྭ་ཆེན་མོ་ཚོ་གི་སློབ་མ་ཚོ་ཡིན་གྱི་ན་འདི་ནི་ཤེས་དགོས། ད་གཙོ་བོ་ངའི་རང་གི་ཞིབ་འཇུག་རེ་འབྲས་བུ། གཙོ་བོ་ད་འདི་བྱེད་དགོས་ཡ། བོད་ལ་དབྱངས་རྒྱས་པར་ན་ལེགས་སྦྱར་ར་དང་པོ་དབྱངས་ཨ་ཡིག་རེད་མོ། ཡི་གེ་ཐམས་ཅད་གི་མ་རེད། ཨ་ཡིག་རེད། ཨ་ཡིག་གི་ནང་གི་ད་ད་ཅིག་གི་ཨུ་ཨུ་རུ་ལུ་ཨི་ཨུ་ཨུ་ད་དེ་ཇེ་མང་དང་དེ་རེ་རེ་ལ་ཐུང་ངུ་རིང་པོ་ཤིན་ཏུ་རིང་བ་པཱ་ལི་ཏ་གི་དག་སྒྲ་ཐུ་བར་ལེགས་པ། བར་བ་ཡི་རེ་ལེགས་འཇུག་དམའ་མོ་རེ་ལེགས་འཇུག་དེ་རིམ་པ་གསུམ་རེ་བྱས་ན་སྒྲ་ཙནྡྲ་བ་ཚོ་དབྱངས་རྒྱས་པར་132ཡོད་ནི་རེད་ཡ། དེ་ཇེ་ཉུང་བ་བཏང་གི་བཏང་གི་བཏང་གི་འོང་ན་ཨ་ཡིག་ཧྲིལ་ཐུག་དོན་རེད། ད་སྒྲ་གཞུང་ཐུན་མོང་གི་ལུགས་ར་དབྱངས་ཅི་རིགས་ཡོད་ནི་རེད། དབྱངས་ཅན་མ་ཡིན་ན་ར་དབྱངས་དགུ་ཡོད་ནི་རེད། དེ་ཚང་མ་སར་ལང་གི་ནང་གི་ལང་གི་ལང་གི་འོང་ན་ཨ་ཡིག་ག་ཐུག་ཐུག་རེད། འདྲ་ཚང་མ་ཨ་ཡིག་གི་ནང་གི་འོང་རེད། ད་དང་པོ་འདི་ཨ་ཡིག་གི་ནང་གི་འུ་ཆོ་གི་ཨུ་ཨུ་ཨི་ཨུ་འདི་ཆོ་ལྔ་བོ་ཡོང་ཟིག་མོ། དེ་ད་འདི་ཆོ་ལྔ་བོ་གི་གཞུག་ག་ད་བོད་གི་རྗེས་འཇུག་10ཐམ་པ་རེ་བརྒྱབ་བཏང་ན། ད་འདི་ཁ་ཡིག་འདི་བརྒྱབ་བཏང་ན་ད་རུང་མ་ཐོན་ན་ཞིག་མ་གི་ཟེར་ནས། ད་ཅི་འདི་རྗེས་འཇུག་གི་ཀ་ཡིག་རེད་མོ། འདི་ཨ་ཀ་བཞག་ཨག་ཟེར་རེ་ཚིག་འདི་ཅི་རེད། ཨག་ཨ་ང་བཞག་ཨང་། ཨག་ཨང་ཨལ་ཨན་ཨབ་ཨམ་ཨ་ཨར་ཨལ་ཨི། འོ་ད་འདི་ཨ་ཡིག་ག་ཅེ་འདུག་གི་རྗེས་འཇུག་10བོ་གི་སྒྲ་གདངས་རེད་འདི། རྗེས་འཇུག་གི་སྒྲ་གདངས་རེད་འདི། འདི་དོན་དམ་པ་དབྱངས་ཡིན་ནི་རེད། འདི་ཨུ་གི་གཞུག་ག་ཨུ་ཨང་ཨལ་ཨན་ཨབ་ཨམ་ཨ་ཨར་ཨལ་ཨི། འོ་ད་དེ་དང་མཚུངས་པ་གི་ཨུ་ཨོང་ཨེ་ཨང་ཨེ་ཨང་ཨེལ་ཨེན་ཨེབ་ཨེམ་ཨེ་ཨེར་ཨེལ་ཨི། འདི་ཨོ་ན་ཨོ་ཨོང་། ན་རོ་ར་རྗེས་འཇུག་ག་ཡིག་ཅན་པོ་དེ་ཨོ་གི་སྒྲ་ཡིན་རེད་ཡ། ཨོ་ཨོང་ཨོལ། 50ཐམ་པོ་འདི་ཚང་མ་ཨ་ཡིག་ཡོད་ནི་རེད། ཁི་ཀ་གསལ་བཤད་བརྗོད་དགོས་རྒྱུ་གི་ཨ་ཡིག་ལེན་དགོས་ནི་རེད་ཡ། ཨ་ཡིག་བརྗོད་པའི་དོན་ཅན་ཡོད། ད་དེ་མ་ཤེས་ནི་རེད། ཨ་ཡིག་བླངས་བཏང་ན་ད་འདི་ཚང་མ་གི་ཨ་ཡིག་བླངས་བཏང་ད་ཤུགས་ཀ་ན་འོ་ནོ་དེ་རྗེས་འཇུག་གི་སྒྲ་གདངས་ཡིན་ནི་རེད་ཡ། འོ་ད་ཁྱེད་དབྱངས་55ཡོད་ནོ་ཁས་མི་ལེན་ན། ད་འདི་རྗེས་འཇུག་གི་སྒྲ་གདངས་ཟེར་ན་ར་ཆོག་ནི་རེད། འབྲི་དང་ཀློག་དང་ད་ཁྱེད་ཀློག་ཤེས་ནོ་གི་རྒྱུ་མཚན་ད་འདི་ཐུག་ནི་རེད་ཡ། འདི་ཤེས་ན་ད་ཀློག་ཤེས་ནོ་དེ་སུམ་ཅུ་པ་གི་རྩ་བ་དེ་འགྲེལ་བཤད་བཞག་ན་ད་འདི་བཞག་དགོས་ནི་རེད། ཨོ་རེད། དབྱངས་ལྔ་ལྔ་ཡོད་པ་ཁས་མི་ལེན་ན། རྟགས་འཇུག་གི་རྩ་བ་ན་མོ་ཡི་ཡི་གེ་མེད་པ་ན་ཕོ་ཡིག་བརྗོད་པ་མེད་པར་འགྱུར། འདི་གི་སྐད་གི་མོ་ཡི་ཡི་གེ་དབྱངས་རེད་མོ། དབྱངས་མེད་སོང་ན་ཕོ་ཡིག་ཟེར་གོ་ནོ་གསལ་བྱེད་རེད་མོ། གསལ་བྱེད་ཚང་མ་བརྗོད་པ་མེད་པར་འགྱུར་རོ། བརྗོད་པ་མེད་གི། དེ་ལྟར་གྱུར་ན་འཇིག་རྟེན་དུ་དོན་མཚོན་བརྗོད་པ་ཀུན་ཀྱང་མེད། ད་འཇིག་རྟེན་གྱི་བརྗོད་པ་ཐམས་ཅད་མེད་ཟེར་བྱུང་ནས་ཡ། དབྱངས་ཡིག་མེད་ན་ཕོ་ཡིག་གི་བརྗོད་པ་མེད་པར་འགྱུར་གི། བརྗོད་པ་མེད་ན་ད་ཡོད་ཚད་ཐམས་ཅད་མེད་གོ་བ་དེ་ཟེར་གོ་ནི། ད་ཁྱེད་ད་ཅིག་གི་དབྱངས་ཡིག་ཨི་ཨུ་ཨེ་ཨོ་ཡན་ལག་གི་དབྱངས་བཞི་བོ་ཡིན་ཟེར་ཁ་ན་མ། ཡང་ན་ཁྱེད་ཨ་གི་གུ་ཨི་ཨ་དང་བཅས་པ་གི་ཨ་གི་གུ་ཨུ་ཨ་ཞབས་ཀྱུ་ཨུ་ཨ་འགྲེང་བུ་ཨེ་ཨ་ན་རོ་ཨོ་དེ་ཆོ་བཞི་བོ་ཡིན་ཟེར་བཏང་ན། ད་ཁྱོད་གནད་དོན་ཡོད་གོ་ནི་རེད་ཡ། ད་ཅི་འདི་ཅི་དེ་ད་ང་འདི་ཅི་གི་ཆིག་འདི་བ་ཟེར་འདི་ཡོད་པ་གི་རེད། འདི་དཔེ་ཅིག་ཟེར་ན། ཕ་ཞབས་ཀྱུ་ཕུ་བ་ན་རོ་བུ་ཟེར་ན། ཨ་ཞབས་ཀྱུ་ཨུ་ར་ཨ་ན་རོ་ཨོ་གི་གུ་ཞབས་ཀྱུ་ན་རོ་གཉིས་ཀ་རེད། མོ་ཡི་གེ་རེད་མོ། ད་ཕུ་བོ་ཟེར་ན་བརྗོད་པའི་དོན་སྟོན་གི་མོ། ནང་དོན་ཟིག་སྟོན་གི་མོ་ན། དེ་ནས་མོ་གི་ཡི་གེ་ཨི་དང་ཨོ་ཞིག་ལ་ན། ཨ་མ་ལྟ་བུ་ལ། ཨ་མ་ལྟ་བུ་ཡིན་ན་ད་ཁྱེད་མོ་ཡི་ཡི་གེ་མེད་ཀ། ད་མེད་གི་མོ། ད་ཁྱེད་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ཆོ་མེད་གི་མོ། ལྟ་བུ་ལ་མོའི་ཡི་གེ་སྟེ་དབྱངས་ཡིག་མེད་ཕྱིར་ཕོ་ཡིག་བརྗོད་པ་མེད་པའི་འགལ་བ་ཁས་ལེན་དགོས་སོ། ཁྱེད་འགལ་བ་དེ་མི་འདོད་ན་ར་ཁས་ལེན་དགོས་རེད་ཡ། དེ་ན་ད་ཁྱོད་ནོར་སོང་ནི་རེད་ཡ། ད་ནོར་སོང་ཅི་ནོར་སོང་རེད། ཁས་བླངས་འདི་དང་། ད་མིན་ནི་རེད། ད་ངས་འདི་གི་དཔེ་བརྗོད་ཟིག་བཞག་ན་ད་ས་འགྱོ་ཨ། དཔེ་བརྗོད་ཟིག་བཞག་ན་ས་བོ་དོག་པོ་ཉན་འགྱོ་འདི་ཆི་སྟེ། ཐང་ཁི་རི་ཟིག་ག་ཕྱི་རྒྱལ་འུ་ཟོ་ཕྱི་རྒྱལ་སློབ་མ་ཚོ་རྒྱུགས་སྤྲོད་ཆི་ཟིག་གོ་ནོ་དེ་མོ་ཟིག་ཡོང་ནས་དེ་ངས་སློབ་ཁྲིད་ཟིག་ཡོང་བ། ཐང་ཁི་རི་ཟིག་ག་ད་ངས་ཉ་རི་གི་ཟློས་གར་ཟེར་གོ་ནོ། ཀ་ར་བཞག་གར་ཟེར་གོ་ནོ་དེ། ཀ་ར་བཞག་གར། ཟློས་གར་གི་གར་འདི་ཐོན་རྒྱུ་གི་ད་ཁི་ང་འདྲི་ཤོད་ཅིག་བཏང་གི་ཡ། དགེ་རྒན་ཟིག་གི་ཨ་ཟེར་ན། ཀ་ཟེར་ན། 是个字母 ཟེར་གི། གསལ་བྱེད་རེད་ཟེར་གི། 是 ཟེར་ན་རེད། ར་འདི་དབྱངས་ཡིག་རེད་ཟེར་གི། ངས་རེད་ཟེར་ནས་ཡ། འདི་ལྟས་ངན་འདི་ང་བྲིས་དོན་ཧ་གི་ཟེར་ནས་ངས་སྒྲ་ཟིག་ག་ཚིག་ཟིག་སྦྱངས་ན་སྦྱངས་བཞག་ནི་རེད། དེ་ལ་ལ་ཟིག་ག་འདི་ཁྱེད་དབྱངས་ཡིག་རེད་ཟེར་གྱི་ན། ད་ཕྱིར་ར་ཁོ་རེ་གདོང་རེ་བཞག་ཟེར། འདི་ཆི་གི་དབྱངས་ཡིག་རེད། འདི་རྗེས་འཇུག་རེད་ཟེར་གྱི་རེད། འདི་དབྱངས་ཡིག་མིན་བཏང་ན་ད་ཁྱེད་མོ་ཡི་གེ་མེད་སོང་ནི་རེད་ཡ། ད་འགལ་བ་མང་མང་ཁས་ལེན་དགོས་རེད་ཡ། ངས་རེད་ཟེར་གི། དེས་ན་འུ་ཟོ་ཚིག་སྡེབ་ཀྱི་གནས་ལུགས་ལྟར་ན། ཀ་ར་ཀ་ར་ཀ་ར་ཟེར་ན་འགྲིག་གི་མོ། ཁྱེད་ཀ་ར་བཞག་གར་ཟེར་རེད། ཨེ་གི་སྒྲ་དེ་གང་ནས་ཡོང་ནི་ཟེར་གི། ཕྱི་རྒྱལ་གི་སློབ་མ་གི་ད་དེ་མོ་འདྲི་གི་ཡ། འུ་ཟོ་བོད་གི་སློབ་མ་ནང་ན་དེ་མོ་འདྲི་ནི་མེད་གི་གོ། ང་ཚོ་དྲིས་མ་མྱོང་། དེ་གཞན་པ་ཚོ་ཡོད་ན་ཐང་། ཨོ་ད་ཁྱོད་སྐད་ཡིག་མི་དགོས་གི་ཡ། ད་འདི་རྨང་གཞི་ཀ་ཡིག་འདི་དབྱངས་ཡིག་གང་བརྒྱབ་ནི་རེད་ཟེར་ན། ད་ཅིག་ཨ་ཡིག་གི་གཞུག་ག་རྗེས་འཇུག་ཅི་བརྒྱབ་ནོ་གི། ཨག་ཨང་ཨལ་ཟེར། ད་ཨ་ར་བཞག་ཨར་བརྒྱབ་པའི་སྒྲ་ཡིན་ལ། ར་ཡིག་འདི་ཨར་བརྒྱབ་ནོ་གི་སྒྲ་ཡིན་ཡ། ན་ཁྱོད་ཨ་གང་བུད་སོང་ཟེར་ན། ཁི་ཀ་ར་ཡིག་འདི་དག་འདི་གསལ་བྱེད་གི་གཞུག་ག་སྦྱོར་གཅིག་གི་ཨ་ཡིག་འདི་རྣམ་པ་ཀུན་ཏུ་སུབ་གོ་ནི་རེད་ཡ། ཨ་ཡིག་བརྗོད་བདེ་བའི་བྱ་བའི་ཆེད་དུ་སྒྲ་དབྱངས་ཅན་མ་ན་ལེན་དགོས་ནི་རེད་ཡ། ཁི་ཀ་ན་ལེན་དགོས་ན་ཆ་བཞག་ནས། ར་འདི་དག་འདི་ཨ་གི་གཞུག་ག་བརྒྱབ་ནོ་ཨར་ཟེར་གོ་ནོ་དེ་གི་སྒྲ་ཡིན་ཟེར་ནོ་དེ་བརྗོད་པའི་ཆེད་དུ་ད་ཨ་ཡིག་བཞག་དང་ནོ་མོ། ད་ཁྱེད་གསལ་བྱེད་གི་གཞུག་ག་སྦྱོར་གཅིག་ག་ཨ་ཡིག་ཁི་ཀ་རེད། ཁི་ཀ་ལེན་དགོས་ནི་རེད། ཁི་ཀ་ད་ཡོད་ནི་མ་རེད། ཨ་ཡིག་བླངས་བཏང་ན་ར་འདི་གི་རྗེས་འཇུག་གི་ར་ཡིག་གི་སྒྲ་འདི་ཨར་གི་སྒྲ་ཡིན་ནི་རེད་ཡ། རྨང་གཞི་གི་ར་ཡིག་དེ་ར་གི་སྒྲ་ཡིན་ནི་རེད་ཡ། ར་ཁང་ར་བ་ར་མ། རྗེས་འཇུག་གི་ར་ཡིག་འདི་ཨར་གི་སྒྲ་ཡིན་ནི་རེད་ཡ། གང་གི་གཞུག་ག་བརྒྱབ་ན་ར་ཨར་གི་སྒྲ་ཡིན་ནི་རེད་ཡ། གི་གུ་གི་གཞུག་ག་བརྒྱབ་ན་ཨུར་ཟེར་གོ་ནོ་དེ་གི་སྒྲ་རེད། ན་རོ་གི་གཞུག་ན་ར་ཡོད་ན་ཨོར་ཟེར་གོ་ནོ་དེ་ལྕེ་རྩེ་འདར་གོ་ནི་རེད་ཡ། ཁ་ར་དེ་འུ་ཟོ་ཉིན་ན་ཁ་ཁམས་ན་མེ་ནི་ར་མོ། མེ་དེ་དག་དེ་འུ་ཟོ་རྩེ་མོ་ཅན་ཉེ་ར་རང་བཞིན། ཆེ་ན་ཆུ་སྣོད་གི་རང་བཞིན་ནི་རེད། དེ་ར་ད་ཧ་ར་ར་ཟེར་ན་ཀློག་མཁན་ཟ་ཡ་འུ་གོ་ཀླད་པ་གི་ཕྱི་ཚིག་ཟོ་འདི་ར་དེ་མོ་ཟིག་གོ་གི། ཁ་ཆེ་ན་ཡར་འཇུག་གོ་ནོ་གི་རང་བཞིན་དེ། ཨོ་ད་ཨོ་རུ་ཨོ་རུ་ཨ་རུ་ཨ་རུ། ད་འདི་ཨེར་ཀི་སྒྲ་ཡིན། ཨ་ཡིག་འདི་རྣམ་པ་ཀུན་ཏུ་སེ་གོ་ནས་ཀ་གི་གཞུག་ག་ར་འཇུག་རྒྱུ་རེད། དེ་ན་ད་ཀ་ར་ཀ་ར་ཟེར་རྒྱུ་མ་རེད། ཀ་ར་ཟེར་ཀ་ར་ཟེར་ན་གནས་ལུགས་ནི་སྒྲ་གི་ག་ར་ར་གཉིས་ཀ་བསྲེས་བཏང་ན་ཡོང་བ་ན་ར་བཏགས་འདྲ་མ་རེད་བྲིས་བྱུང་རེད། དེ་ཆི་གི་ནོར་ངོ་རེད་ཟེར་ན་འགར་ཟེར། འགར་འགར། ད་གི་གཞུག་ན་འདར་ཟེར་ན། རྒྱ་ཡིག་གི་ར་པོ་ཨ་པོ་ཨ་ཟེར་ཅིག་གི་པོ་གི་སྒྲ་ར་ཨ་གི་སྒྲ་ཉེ་བར་ལྷག་ན་ད་ཚེག་སྡེབ་རེད་མོ། པོ་ཨ་པ་ཨ་ཟེར་གི་ནོ་དེ་མོ་རེད་ན། ན་ཆུ་འདི་འོག་གི་འདི་ཀ་ར་ཀ་ར་ཀ་ར་མི་ཟེར་ར་ཀ་ར་ཟེར་ཀར་ཟེར་ཨེར་ཀི་སྒྲ་ཟིག་ཡོང་ནོ་ཆེ་ཡོང་ནི་རེད་ཟེར་གི། ངས་དེ་བཤད་དང་། ད་ཁི་ཀ་ལྷ་སའི་རྣམ་པ་ཟིག་ཆེ་བཤད་ནོ་བདེན་གི། ད་གནས་ལུགས་འདི་ངས་ཁི་ཀ་ས་བོ་རེད་ད་བཤད་དང་ཡ། ད་འདི་ནས་ངས་ད་ཅི་གོང་ནས་ཡེ་ར་ཨུ་ཡེ་ར་ན་ཨ་ཀི་གི་ཞན་ཆུ་འདི་སྔོན་ཆད་ཀྱི་མཁས་པ་གི་གསུང་ཡོད་གི་ཟེར་ན་གསུང་བཞིན་རེད། འདི་གསེར་ཏོག་སུམ་རྟགས། གསེར་ཏོག་བློ་བཟང་ཚུལ་ཁྲིམས་རྒྱ་མཚོ་གི་བརྩམས་ནོ་གི་གསེར་ཏོག་སུམ་རྟགས་གི་མགོ་ན་འདི་དབྱངས་འདི་ཆོ་གི་འདོན་སྲོལ་རྒྱས་ཤིང་རྒྱས་པ་ཟིག་གསུངས་བཞག། ད་དེང་སང་ཚང་མ་ལྟ་ནི་མ་རེད་དེ། ད་འདི་བཟོ་ཤི། ད་ཅི་ངས་བཤད་གོ་ནོ་དེ་རྣ་མི་འགྱོ་ཆེ་དུ་མི་ཐུབ་དུ་ཅིག་དེ་ན་འདུག་ན། གསེར་ཏོག་སུམ་རྟགས་གི་མགོ་ན་ཡོད། ད་འདི་ནི་དེ་ཚོ་གང་གི་འུ་ཆོས་ད་བཤད་དགོས་དོན་མེད་གི། ཨོ་ད་འདི་རེད་ཡ། ད་མཁས་པ་ལ་ལ་གི་དབྱངས་གི་དོན་སྟོན་ན་ཟེར་ནོ། དེ་མོ་གསུངས་བཞག་འདི། ད་དེ་དོན་ངོ་མ་དབྱངས་ཡིག་གང་ཡིན་ནོ། ཨ་ཀི་གི་ཨུ་དང་བཅས་པ་དེ་དབྱངས་ཡིན་མོ་འདོད་པ་ནན་གཅིག་གི་དབྱངས་ཡིག་ད་དོན་སྟོན་གོ་མོ། ཨ་འགྲེང་བུ་ཨི་ཡིན་ན་ཨ་དང་བཅས་པ་ཡིན་ན་ཨི་མ་ཟེར་ན་དེ་དབྱངས་ཡིག་རེད། ད་དེ་མོ་ཟེར་དང་རེད། དེ་ད་དེ་ནོར་སོང་ནི་རེད། དེ་གཅིག་མི་འགྲིག་ནི་རེད། དེ་གཅིག་མི་འགྲིག་ནི་དབྱངས་ཡིག་ངོ་མ་འདི་ཆོ་བཞག་ཡིན་ནི་རེད། འདི་ཆོ་བཞག་ཡིན་ནི་རེད། འདི་ཆོ་བཞག་ཡིན་ན་འདི་ཆོ་བཞག་གི་དོན་ཅི་སྟོན་གི། འདི་ཆོ་ད་མི་སྟོན་ན། ན་ཁྱེད་འདི་གི་མི་སྟོན་ནོ་ཁྱེད་དཔེ་ཡིན་ན་མི་སྟོན་ན་ཁྱེད་ཨི་མ་ཟེར་ན་ཨ་འགྲེང་བུ་འདི་དབྱངས་རེད་མོ། ཨི་མ་ཟེར་གོ་ནོ་གི་དོན་སྟོན་གོ་གི་མོ། འུ་ཟོ་ངོ་མཚར་བའི་སྒྲ་ཨི་མ་ད་དེ་མོ་ཡིན་ན་ཅི་སྟོན་གོ་གི་ཟེར་ན་ཡིན་ནི་མ་རེད། འདི་གི་སྐད་གི་ཨ་འདི་དག་འདི་གསལ་བྱེད་30་ཐམ་པ་ཡོད་ནོ། ཨ་སྟག་གི་གཞུག་མོ། ཧ་ཨ་ཧ་ཨ་གི་གསལ་བྱེད་གི་ཨ་རེད་འདི། ཁི་གི་མགོ་བ་དབྱངས་གསུམ་པ་འདི་འགྲེང་བུ་འགྲེང་བུ་བྱས་ནི་རེད་ཡ། ད་ཨ་འགྲེང་བུ་ཨི་ཡིན་ནོ་མི་ཚད་གི་ཨི་འདི་གི་གཞུག་ན་ཨ་ཆུང་ཡོད་ནི་རེད། རྗེས་འཇུག་ཨ་ཆུང་། ད་དེ་ཟུར་ཡང་བའི་ཆེད་དུ་ཨ་ཆུང་མ་བྲིས་ནོ་མིན་ད། ཨི་མ་གི་གཞུག་ན་ར་ཨ་ཆུང་ཡོད་ནི་རེད། འདི་ཨི་མ་ཟེར་འདི་ཆ་འགྲོ་གི་རེད། འདི་ད་ཟུར་ཡང་བའི་ཆེད་དུ། སྟབས་བདེ་རྒྱུ་གི་ཆེད་དུ་ཨ་ཡིག་མ་བྲིས་ནི་རེད། དེ་མི་ཐུབ་ནོ་ཡིན་ནི་མ་རེད་ཡ། འདི་དེ་གི་ཅིག་བྱེད་དགོས་ནི། འདི་ཨ་ཡིག་ཟུར་ཡང་བའི་ཆེད་དུ་མ་བྲིས་པ་ཡིན་གྱི་མི་ཐུབ་པ་ནི་མིན་ནོ། གནས་ལུགས་འདི་ཡིན་གཅིག་མིན་གཅིག་རྟོགས་དགོས་ནི་རེད། རྗེས་འཇུག་ཅེས་དང་ཞེས་དང་འབྲི་དང་ཀློག་དང་བཤད་རྣམས་དང་མཚན་བརྗོད་སྒྲ་ལ་ཐོགས་མེད་ཅིང་འགྲེལ་བ་སྨྲ་བའི་མཆོག་ཏུ་འགྱུར། ཀློག་ཤེས་ནོ་གི་རྒྱུ་མཚན་ཅི་རེད། དེང་སང་སློབ་གྲྭ་ཆེན་མོ་ནས་མཐར་ཕྱིན་སོང་ན་ཀློག་ཤེས་པའི་རྒྱུ་མཚན་ཅི་རེད་ཡ། ད་རེ་རེ་ནས་དྲི་བ་དྲིས་ན་ད་ཉུང་ནས་སྲུང་དགོས་ནི་རེད། ཨོ་ད་ནི་འདི་གོང་ནས་འུ་ཆོ་གི་བཤད་དང་ང་། དེས་ན་ཨ་ཡིག་གི་དབྱེ་བ་འདི་མོ་གི་རི་མོ་གི་གཟུགས་གང་ནས་ཡོང་ནི་ཡ། དོན་འདྲི་ཚིག་མང་ནི་རེད། ད་འདི་ན་ཨ་ཡིག་རི་མོ་དང་དབྱེ་བ་འདི་མོ་ཆེ་དབུ་ཁྱུད་ཤད་ཚེག་ཨུ་ཨུ་ཨི་ཨུ་འདི་ཆོ་གི་རི་མོ་གི་གཟུགས་གང་ནས་ཡོང་ནི་ཡ། དེ་འདྲི་ཚིག་རེད་མོ། དེ་ངས་ནི་རང་གི་རང་གི་འདྲི་ཚིག་བྲིས་ནས་ངས་ཁྱོད་ར་བྲིས་ནས་ལ། ཡ། འདི་གང་ནས་ཡོང་ནས་དབུ་ཁྱུད། དབུ་ཁྱུད་འདི་ཨ་ཡིག་གི་ནང་གི་འདི་ར་ཡོང་བསྡད་ནོ་འདི། འདི་གི་ཁུ་གི་བསྡད་ནོ་འདི་ཚོན་མདོག་གཞན་པ་ཟིག་གི་བྲིས་བཏང་ན་དབུ་ཁྱུད་རེད། ཁུར་ཟིག་ད་འདི་གཉིས་བྲིས་ནོ་འདི་གཉིས་བྲིས་ནོ་དེ་གཞུག་ནས་ ད་ཡག་རྒྱུ་གི་ཆེད་དུ་ད་དེ་མང་མང་གི་ཇེ་མང་བཏང་བཏང་འདི་ཤེལ་འདི་ར་ཨ་གི་འདི་ར་མེ་ར་ཆུ་ནོ་འདི་དོང་འདི་ཤེལ་བྲིས་འདི་ཚེག་འདི་གི་ཆི་ཟེར། འདི་ཚེག་རེད་འདི། ཨ་ཡིག་གི་ནང་གི་ཚེག་རེད། འདི་ཕྱིར་བཞག་བཏང་ན་ཞབས་མཆན་འདི་རེད་འདི། འདི་ཡར་ར་བསྐོར་བཏང་ན་ག་གི་རེད་ག་འདི་ཡར་ར་བསྐོར་བཏང་ན་ག་གི་རེད། ཞབས་མཆན་རེད། ཨེ་ཡིག་འདི་ཨ་གི་འདི་ར་ཚུར་ར་ཡོང་ནོ་འདི་དོང་འདི་ཨེ་ཡིག་རེད། འདི་ཨེ་ཨུ་འདི་ན་རོ་རེད་ཡ། ད་ཚུར་ར་འདི་ཆ་བྲིས་ནོ། འུ་ཟོ་བོད་གི་རང་གི་གཟུགས་དང་མཐུན་པར་གཟུགས་གཞུང་གི་གཟུགས་དང་མི་འདྲ། ཨེ་ཨུ་ཨུ་ཨུ་ན་རོ་ཨུ་རེད་ཡ། རི་མོ་གི་གཟུགས་གང་ནས་ཡོང་ནི་ཟེར་ན། ངས་ལན་འདེབས་ནི་ཡ། ཁྱེད་ང་འདྲི་ཚིག་དྲིས་དོན་དབང་དུ་ཐོངས་དང་ཨ། ཁྱེད་འདི་རི་མོ་གི་གཟུགས་གང་ནས་ཡོང་ནི་ཟེར་ན། ངས་ཨ་ཡིག་གི་ནང་ང་ཡོང་ནི་ཡ། ད་གི་འདི་ཤ་ཡོང་ནི་ཡ། ལན་དེ་བཏང་ཡ། ད་འགྲིག་མི་འགྲིག་ཐག་ཆོད་གཏོང་གི་རེད། ན་ཁྱོད་འདི་ཆོ་གི་སྒྲ་གདངས་ཅིག་གང་གི་ཡོང་ནི་ཡ། སྒྲ་གདངས་ར་ཨ་ཡིག་གི་ནང་གི་ཡོང་ཟེར་ན་ཆོག་ནི་རེད། ཁྱེད་འདི་གུག་དེ་འུ་ནོ་འདི་ངི་འདྲ། གུག་དེ་འུ་ནོ་ཨུ་ཟེར་ར་དང་། དྲང་མོ་བྲིས་འུ་ནོ་ཨུ་ཟེར་ར། སྒྲ་གུག་གུག་གུག་ཞིག་འདི་ཨུ་ཨུ། འདི་ངི་འདྲ་དྲང་མོ་རི་མོ་ཨུ་ཨུ། འདི་ཨུ་ཟེར་ན་འགྲིག་ནི་རེད། ལྷ་ས་གི་འདི་ཨི་ཟེར་ར། དེ་ངས་རང་གི་འདང་བརྒྱབ་ན། ཨ་ཟིག་ར་ཨུ་ཟིག་འདི་ཚོ་ན་ཨ་འདྲ་བོ་ཡི་ཡོན་ཏན་གི་ཡི་གེ་ཡི་བཏང་ནོ། དེ་གི་གེ་དེ་ཨ་བ་ལ་ཨ་ལ་ཨི་ཡོ་ཨ་ལ་ཨི་ཡོ་ཨ་དང་ཨི་ཟི་ན་ཨི་གི་ད་འདི་ཨི་ཟི་རི་འདུག་གི་དེ་གི་ཟི་ནི་ཡ། དེ་ལྷ་ས་གི་ནོ་སུ་དེ་ཞིག་མི་འགྲིག་གི་མི་དག་གི། དེ་འུ་ཆོ་ཨ་མདོ་གི་འདི་འདི་ར་ཨུ་རེད། འདི་ར་ཨུ་རེད། འདི་ཆ་གི་གི་ཆི་ཆ་ཆེན་ཆི་ཆི་ཟི། འདི་ཨུ་ཟི་རི་འདུག་གི། ལྷ་ས་གི་འདི་ཨུ་ཟི་རི་འདུག་གི་མོ། དེ་ལྷ་ས་གི་འདུག་སུ་ཅིག་དག་འུ་ཆོ་ཨ་མདོ་གི་འདི་ཨུ་ཟི་ན་མི་འགྲིག་གི། འདི་ཨུ་ཟི་གོ་གི་ཡ། དེ་ཁི་ཁི་རི་མོ་དེ་དེ་ད་ན་མགོ་མགོ་འདི་ཨུ་ཨུ་ཨུ་རི་མོ་ཚ་རི་མོ་ཚ། འདི་ཨེ་ད་འདི་ཞིག་ཨེ་འདི་ཨེ་ཨུ་ཨུ་ཨུ་ན་རོ། ཁི་ཁི་སྒྲ་གདངས་ར་འདི་ཨ་ཡིག་གི་འདི་གི་རི་མོ་གི་གཟུགས་ག་རྗེས་དེ་ན་བ་གི་རི་མོ་གི་གཟུགས་ར་འདི་གི་ནང་གི་ཡོང་ཡོང་ནི་ཡིན། ད་ངས་ལན་བཤད་དེ་ནི། ད་སྨྱུང་གནས་སྲུང་རྒྱུ་དེ་ན་ལན་ཟིག་ད་བཏང་ན་ད་འགྲིག་དེ་གོ་ཟིན་ནི། དེ་མིན་ད་ད་དེང་སང་བོད་ཡིག་འདི་འུ་ཆོ་བོད་ཁེར་གོ་ཡིན་ནི་མ་རེད་ཡ། ཕྱི་གླིང་གི་སློབ་མ་ངི་ཟིག་20་30་ཟིག་བྱུང་བཏང་ཟིག་འདི་བོད་ཡིག་འདོན་གི་ཡོང་ནི། ད་དེ་ཆོ་རིག་གི་བོད་གི་རྣམ་པ་སྣ་ཚོགས་འགྲིག་འབྲི་རྒྱུ་དང་དུས་ཚོད་མེད་ར། ད་ཞིབ་འཇུག་གི་གོ་ནོ་ཉི་མང་ནི་རེད། ད་འུ་ཆོ་རང་གི་མ་ཤེས་ན་ད་མི་འགྲིག་གི་རེད། ད་ཡི་གེ་གི་རིང་ཐུང་། དབྱངས་ཡིག་གི་རིང་ཐུང་། རིང་ཐུང་ད་ཅིག་ཐོན་མི་གི་མ་སོང་ཁ་འདྲ་མ། ད་དེ་མོ་དེ་བྱེད་ཁོ་ནི་ཡོད་གི་ཟིན་ཡ། ད་ཐོན་མི་གི་སོང་མ་སོང་དེ་དགོས་ནི་མ་རེད། ཚ་བུ་ཧྲ་ན་འུ་ཆི་དེ་ག་ཡིན་ན་ཆོག་ནི་རེད། དབྱངས་གི་ཨུ་ཨུ་གཉིས་ཀ་སྐད་ཆ་གི་ནང་ན་ར་དྲི་མ་ཐུང་ངུ་ཡིན་ནི་རེད། ཨེ་ཨོ་ཨུ་ཆོ་དེ་ནི་དུ། དེ་མ་འཇུ་དེ། དེ་རིང་ཐུང་སྐད་ཆ་གི་ནང་ན་ཁྱད་པར་ཡོད་ནི། ད་ཐོག་མ་ཨ་ནི་གི་ཡི་གེ་ཚང་མ་རྟགས་ཀྱི་དབྱེ་བ་ཕོ་མོ་མ་ལུག་གི་དབྱེ་བ་མང་པོ་མང་པོ་ཞིག་བགར་ནོ་དེའི་ནང་ན་རིང་ཐུང་ར་དེའི་ནང་འདུ་ནི་རེད། ད་དེ་མོ་ཟིག་གི་འདི་ཆོག་ནི་ཞིག་ད་གཅིག་ཡིན་ན་ར་གཅིག་ཐོན་མི་གི་མ་སོང་ཁ་འདྲ་མ། ན་དྲག་ཞན། འདི་ང་ཡིན་ན་ང་ཉ་ན་མ་ཤིན་ཏུ་མོ་རེད་ག་ང་གི་གི་ངི། འདི་དེ་གི་ཅ་གི་གི་ཅི་ཡིན་ན་ཅ་ཡིན་ན་ཕོ་རེད་ག་ཅ་གི་གི་ཅི་ངི་ཉི། འདི་རང་བཞིན་ན་འདི་གང་ཅང་འདི་མང་། མཐོ་དམན་སྒྲ་གདངས་གི་མཐོ་དམན་ར་རིང་ཐུང་ཚང་མ། ཆུ་བོ་སྐད་ལ་བྱུང་ཟིག་ཡིན་ན་ད་ཟབ་མོ་ཟབ་མོ་ཟིག་ཡིན་རེད། ད་སློབ་དཔོན་ཐོན་མི་གི་ཨ་ཡིག་འདི་དག་འདི་དབྱངས་གི་50་ཐམ་པ་བླངས་བཏང་ཟིག་མོ། བླངས་བཏང་ནས་དབྱངས་ཚང་མ་ཨ་ཡིག་གི་ནང་བྱུང་ནས་ད་ཨ་ཡིག་གི་ལས་འགན་འགྲུབ་བས། དེ་གི་ད་ཨ་ཡིག་ཁྱེར་ཡོང་ནས་གསལ་བྱེད་གི་མགོ་མ་བཞག་ཟིག་བར་མ་བཞག་ཟིག་གཞུག་ག་བཞག་བཏང་ཟིག་ གཞུག་ག་བཞག་ནོ་དེ་ད་གསལ་བྱེད་29་གི་སྒྲ་གདངས་ན་རྒྱ་གར་གི་པཎྜི་ཏ་ཟིག་གིས་འོ་སློབ་དཔོན་ཐོན་མི་ཁྱོད་དབྱངས་སོགས་ཤིག་དབྱངས་ཆི་ཞིག་ཁས་མི་ལེན་ན། ཡང་ཁྱེད་གསལ་བྱེད་ཀ་ཁ་ག་ང་ཟེར་རེ་སྒྲ་གདངས་ཡང་གསལ་བོ་ཟིག་འབྱིན་རྒྱུ་ཡོད་ན་ཁྱོད་དེ་འགལ་བ་མིན་ནི་རེད། དེ་མོ་འདྲི་ཚིག་དྲིས་བཏང་ན་ཆི་ཟིག་རེད། ལན་ཆི་གི་འདེབས་དགོས་གི་ཡ། འོ་མིན་ཡ། 29་བོ་གི་ཨ་ཡིག་འདི་ཤེས་རབ་ཀྱི་རང་བཞིན་མ་མཚོན་གི་ཡོད། 29་བོ་བྱེད་པ་པོ་ཕ་མཚོན་གི་ཡོད། དེས་ན་29་བོའི་སྒྲ་གདངས་ཨ་ཡིག་ལ་བརྟེན་ནས་ཡོང་གི་ཡོད། ཡོང་ན་ད་29་བོ་རང་ག་ཁམས་ཡི་གེ་རེ་རེ་ལ་ཁམས་འབྱུང་བ་ཧ་ནས་མི་གཅིག་གི་མོ། ཨ་ཡིག་དང་སྦྱར་ན་ཨོ་སྡེ་པ་རེ་རེ་གི་ཡི་གེ་དང་པོ་ཀ་ཅ་ད་པ་ས་ནི་ཨ་ཡིག་ཁོ་རང་གི་གྲངས་ནས་ཕོ་ཡིན། ཨོ་དེ་ནས་གཉིས་པ་མོ་ཁ་ཆ་ཐ་པ་ས་དེ་ཧ་ཡིག་དང་ལྡན་པར་ང་རོ་གི་འདྲེན་ཚུལ། ཨ་ཡིག་ཧ་ཡིག་ཨ་ཆུང་གི་སྒྲ། ཨོ་དྲག་ཞན་གི་དབྱེ་བ་ཚང་མ་སྒྲ་གདངས་གསལ་བྱེད་ཀྱི་སྒྲ་གདངས་ཚང་མ་ཨ་ཡིག་ལས་བྱུང་ནི་རེད། ད་རྫོགས་པའི་སངས་རྒྱས་ཨ་ལས་འཁྲུངས་ན་ཨ་ཡིག་གི་གསལ་བྱེད་29་གི་སྒྲ་གདངས་ལ་སོགས་དྲངས་ན་མི་ཆོག་པ་གང་ན་ཡོད་ནི། ད་ཡོད་ནི་མ་རེད་དེ། འདི་ཨ་ཡིག་དང་ཧ་ཡིག་ཨ་ཡིག་ཆོ་ང་རོ་གི་དབྱངས་གསུམ་དེ་མོ་མྱིང་འདོགས་གོ་གི། དེ་གཅིག་བཏང་ནོ་མི་འགྲིག་གི་ཡ། ང་རོ་གི་འདྲེན་ཚུལ་ལ་ཟེར། མཁས་པ་ཟིག་གི་འདྲེན་ཚུལ་ཨ་ཡིག་གི་དྲངས་ནས་ཨ་ཡིག་ཧ་སྒྲ་དང་བཅས་པ། ཁོ་ཉ་ལེགས་སྦྱར་དེ་རེད་མོ། ག་ཧ་ག་ཇ་ད་པ་ཟ་ཐུག་ང་བོ་རེད། ག་ཧ་ཌ་ཧ་ད་ཧ་བ་ཧ་ཟ་ཧ་སྒྲ་དང་ལྡན་པར་འུ་ཆོས་ར་ཁ་ཧ་ཁ་ཆ་ཐ་པ་ཚ། ཨ་ཡིག་ཧ་སྒྲ་དང་ལྡན་པར་འདྲེན་རྒྱུ་ཨ་ཡིག་གི་གྲངས་ཟིག་ཁི་ཆོ་ཐུ་ཕྲད་སོང་ན་ད་ཧ་ཡིག་དང་དེ་བ་ད་མོ་ཡིག་གི་19་ཨ་ཡིག་གི་གྲངས་ན་ར་ཨ་ཆུང་གི་སྒྲ་དང་སྒྲ་ཤིན་ཏུ་ལྷུག་པོ་འགྱུར་དགོས་ནོ་དེ་གི་དོན་འདྲེན་ཏེ། ད་འདྲེན་ཚུལ་འདི་ཕོ་མོ་མ་ནིང་ར་ཚང་མ་ཐུག་ཐུག་ཡོད་ནི་རེད། དེ་ན་ད་ཨ་ཡིག་དབྱངས་ཡིག་ར་ཡིན། གསལ་བྱེད་ར་ཡིན། དབྱངས་གསལ་གཉིས་ཀྱི་ཆ་ལྡན་པ། ཆ་དང་ལྡན་པ། འདི་ཨ་ཡིག་གསལ་བྱེད་ཡིན་ན་དབྱངས་ཡིན། འོ་ད་ཨ་ཡིག་ལ་དབྱངས་གསལ་གཉིས་ཀྱི་ཆ་དང་ལྡན་པ། འོ་ད་སྒྲ་བ་ནམ་མཁའ་བཟང་པོ་ཨ་ཡིག་ནི་རྟགས་མེད་པའོ། གསུངས་བྱུང་རེད། ཨ་ཡིག་ལས་བྱུང་ནོ་ཡི་གེ་ཚང་མ་ཕོ་མོ་མ་ནིང་རྟགས་ཀྱི་དབྱེ་བ་ཡོད། ཨ་ཡིག་ཁོ་རང་ལ་ད་རྟགས་ཀྱི་དབྱེ་བ་མེད་ཟེར། རྟགས་ཀྱི་དབྱེ་བ་ཡོད་དགོས་ན་ད་མི་འགྲིག་འདྲ། དབྱངས་མོ་རེད་མོ། ཁྱེད་ཨ་ཡིག་དབྱངས་ཡིན་ན་དབྱངས་ལྔ་གི་ཁྱེད་ར་དབྱངས་ཡིན་ཟེར་དང་ནོ་མོ་རེད་མོ། གསལ་བྱེད་ཁྱེད་ར་ཕོ་ཡིན་དགོས་མོ། ད་ཕོ་མོ་གཉིས་ཀ་གཞི་མཐུན་མིན་ན་ར་ད་ཡོད་ནི་ཟིག་ཁས་ལེན་དགོས་ག། འོ་ད་སྐྱོན་མང་མང་བྱུང་འདུག་ནི་རེད། ད་ཡོན་ཏན་གྱི་ཡི་གེ་བཀོད་འདི་འུ་ཆོས་དེ་རིང་མི་བཤད། ད་བཤད་མི་དགོས་གི། འདི་ད་ཚང་མ་གིས་བཤད་གི། ད་འུ་ཟོ་བོད་གི་ནང་ན་ལེགས་སྦྱར་གི་ཡང་ཡོན་ཏན་ཡི་གེ་བཀོད། འུ་ར་ཡོད་མེད་ཟེར་ན་ཡོད་ནི་རེད། 20་ཟེར་གོ་ནོ། 20་གི་ཉ་གི་གུ་ཉི་དེ་ཀ་ཉ་གི་གུ་ཉི་ས་བཞག་གཉིས་གི་ཉ་གི་གུ་ཉི་ཁྱེར་ཡོང་ནི། དེ་གི་ཤ་དེ་ལེགས་སྦྱར་གི་10་གི་མྱིང་མདའ་ཤ་ཟེར་ནི་རེད། མདའ་ཤ་གི་ཤ་བླངས་བཏང་ན་ཤ་དེ་ཨུ་ཞིག་ནས་20་ཟེར་དང་ཟེར། དེ་ན་21 22 23་ཟེར་རེ་བགྲངས་ན་འགྲིག་གི་མོ། དེ་མི་ཟེར་ར་ད་ཨ་ཨུ་ལ་ཨི་ཨོ་ཟེར་རེ། དེ་ཡོན་ཏན་ཡིན་བཏང་ན་གི་གུ་དེ་འགྲེང་བུ་གི་ལོག་གི་དེ་འདྲ། 21 22 23་ཟེར་རེ། ཡང་ཞབས་ཀྱུ་30་ཡིན་ན་ས་ཞབས་ཀྱུ་སུ་མ་བཞག་གསུམ་ཡིན་ན་31 32 33་ཟེར་ན་འགྲིག་གི་མོ། ཁྱེད་ཡང་31་ཟེར་རེ་ན་རོ་གི་ལོག་གི་དེ་ནོ་ཨུ་ལ་ཨུ་ཨོ་ཟེར་རེ། དེ་ཞབས་ཀྱུ་དེ་ཡོན་ཏན་ཡིན་བཏང་ན་ན་རོ་གི་ལོག་གི་དེ། དེ་ལྟ་བུ་ཁ་སྐད་ན་མང་ནི་རེད་ཡ། ཁོ་རྒྱུ་ན་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཡིན་གྱི་ན་ད་དེ་ཞབས་ཀྱུ་དེ་ན་རོ་ལོག་ནས་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་དེ་གོ་ག། དེ་གོ་ཡོད་ནི། འུ་ཆོ་ཁ་སྐད་གི་ནང་ན་ང་ཚོ་ས་ཆ་གི་ཕུ་བོ་གི་མྱིང་ཨ་བུ་ཟེར། ཨ་བུ། དེ་སི་ནང་ལུང་བ་སི་ནང་ད་ང་ཆོ་གི་བིས་མདོ་ར་ཀ་རང་ས་ཡོང་ན་ཨ་བོ་ཟེར། ཨུ་ལ་ཨོ་ཟེར། ཁི་ཆོ་གི་ཡོན་ཏན་ཡིན་རེད་བ་ན་རོ་བོ་ཟེར། ང་ཆོའི་ཡོན་ཏན་མ་ཡིན་ནོ་བོ་ཟེར་རེད། དེ་གཉིས་ཀ་དོན་དམ་པ་གཅིག་རེད། ཁྱོད་འདི་ནས་འདུག། དེ་མ་འགྱོ། ད་འདི་མ་འགྱོ། དེ་མ་འགྱོ། ཁི་ཀ་གི་གུ་ར་ཞབས་ཀྱུ་གཉིས་ཀ་རེད། ཨུ་ཨི་གི་དོན་དང་ནོ། དེ་ནས་འདུག་ད་གི་གུ་དེ། དེ་ཡོན་ཏན་ཡིན་བཏང་ན་འགྲེང་བུ་གི་ལོག་སོང་ཟིག། དེ་མ་འགྱོ། ད་འདི་མོ་ཁ་སྐད་གི་ནང་ན་ཧ་ཅང་མང་གི། ད་འདི་ནི་ གནད་འགག་ཟིག་ར་མ་རེད། ད་ཚང་མ་གིས་ཤེས་གི། འདི་ནས་གཅིག་བཤད་རྒྱུ་ཟིག་ཡོད་ནོ་ད་སློབ་དཔོན་ཐུ་མིས་ལེགས་སྦྱར་གི་བྱང་། བྱང་གི་རྣམ་དབྱེ་180་ཐམ་པ་མིང་གི་རྣམ་དབྱེ་བདུན་ཡོད་ནི་རེད། འུ་ཆོ་གི་རྣམ་དབྱེ་ཆོ་མིང་གི་རྣམ་དབྱེ། དབྱངས་སོགས་ཤེས་བྱ་རྣམ་གཞག་སོགས་རྗེས་འཇུག་གི་སྦྱོར་བའི་ནང་ཚུད་པར་བྱས་ནས་བརྩམས་པའི་བརྡ་སྤྲོད་པ་འདི་འཛམ་གླིང་ན་འགྲན་པའི་ཟླ་དང་བྲལ་བ་ཡིན་པས། ང་ཚོས་དུས་དང་རྣམ་པ་ཀུན་ཏུ་མཁས་པའི་དབང་པོ་དག་གི་གསུང་བ་ཉན་ནས་ཐོན་མི་ཨ་ནུ་གི་དགོངས་པ་སྲུང་སྐྱོབ་བྱེད་རྒྱུ་གངས་ཅན་པ་རེ་རེ་ལ་འགན་ཁུར་ཡོད་གི་ཡ། ད་འདི་གི་སྐོར་གི་ད་མང་མི་བཤད། ཁོ་ཉིད་ཐོན་མི་གིས་བསྟན་ནོ་སྒྲ་གདངས་བ་ཀ་ཀ་བཞག་ཀག་ལྟ་བུ་ཡིན་གྱི་ན། སྔོན་འཇུག་གི་ཕོ། མིང་གཞི་གི་ཕོ། རྗེས་འཇུག་གི་ཕོ། ཕོ་གསུམ་འཕྲད་བཏང་ན་སྒྲ་གདངས་དྲག་པོ་རེད། དོན་ཡང་དགྲ་བོ་ཆུ་ཐོག་མཆོང་ཡོང་གྱི་ན་དགྲ་བོ་བཀག་བཏང་ནོ་གི་སྟོབས་དང་ལྡན་པའི་ནང་དོན་ཟིག་ག་འཇུག་གོ་ནི་རེད་ཡ། དེས་ན་ཁྱོད་དགྲ་བོ་སྐྲག་ནས་འགྲོ་གོ་ནོ་མྱིང་ང་ཨ་བ་ར་བཏགས་བྲ་ན་རོ་བྲོ། ད་ལྟ་བ་བ་ར་བཏགས་བྲ་ན་རོ་བྲོ། བ་གི་གཞུག་ག་ར་བཏགས་ཟིག་རྒྱུ་རེད་དེ། བ་རོ་བ་བྲོ་ལྟ་བུ་ཡིན་ན་འགྲོ་གོ་ནོ་ད། བ་དེ་མོ་རེད་མོ། དེ་ན་རོ་ཟིག་རྒྱུ་རེད། སྒྲ་གཞན་པ་གི་ནང་དོན་སྒྲ་གཞན་པ་གོ་དགོས། དེ་ལས་ཚིག་ཅན་པོ་བསྟན་བཅོས་ཀྱི་སྐད་ཡིན་ན་ཕལ་ཆེར་དེ་ཡིན་ནི་རེད། དེ་ནས་འདས་མ་འོངས་ད་ལྟ་གི་བྲོས་སོང་ཟིག་ཟེར་ན་བ་ར་བཏགས་བྲ་ན་རོ་བྲོ་ས་བཞག་བྲོས། རྗེས་འཇུག་ས་ཡིག་དེ་གི་ཕོ་ཡིན་ནི་རེད་ཡ། བྲོས་སོང་ནོ་གི་སྒྲ་གདངས་གི་ནུས་པ་གིས་ད་འདས་པ་དེ་བསྟན་བཏང་ནི་རེད། དེ་མོ་གོ་རྒྱུ་དེ་མིང་གི་ཕྱོགས་ར་དེ་མོ། སྐྱེས་པ་ཟེར་ན་ས་ཀ་བཏགས་སྐ་ཡ་བཏགས་སྐྱ། མིང་གཞི་ཕོ་ཡིན་ནོ། སྐྱེས་མ་ཟེར་གོ་ནོ་མ་ཡིག་དེ་མོ་ཡིན་ནོ། མིང་གི་རིགས་ར་ཕོ་གིས་ཕོ་མོ་གིས་མོ་གཏོང་གོ་ནོ་འདི་ཐོན་མི་གིས་གསར་བཟོ་མཛད་ནོ་གི་ཡི་གེ་འདི་ཡིན་ནི་རེད་ཡ། ད་རི་མོ་གི་གཟུགས་དེ་དག་དེ་གལ་ཆེན་ཟིག་མ་རེད་དེ། ཆེས་འདི་སྡེབ་སྦྱོར་ཡ་མཚན་ངོ་མཚར་བ་ཡིན་ནི་རེད་ཡ། སྒྲ་གདངས་དྲག་པོ་གི་དོན་དྲག་པོ་འཇུག་གོ་ནོ་མི་རིགས་གང་གི་ཡི་གེ་ནང་ན་ཡོད་གི་ཡ། དབྱིན་ཇི་གི་ཡི་གེ་ནང་ན་ཡོད་གི་ན། གང་གི་མི་རིགས་སུ་གི་ཡི་གེ་ནང་ན་དྲག་པོ་གི་དྲག་པོ་གི་དོན་གཏོང་གི། ཉམ་ཆུང་ཉམ་ཆུང་དོན་གཏོང་གི་ནོ། ཕོ་གི་ཕོ་གི་ཕོ་ཡིག་གི་མྱིང་འདོགས་གོ་ནོ། མོ་ཡ་མོ་ཡིག་གི་མྱིང་འདོགས་གོ་ནོ། འདི་མོ་ཡི་གེ་རིག་མྱོང་ན་གོ་མྱོང་ན། དེ་འདྲའི་ཡ་མཚན་ཤེས་ན་ད་གཅིག་དགོས་ནི་རེད། ཨོ་ད་དེ་འདི་ཞིག་ད་ངས་དེ་རིང་བཤད་དོན་འདི་ཞིབ་ཕན་ཟིག་ཐོགས་རྒྱུ་ནི་མི་ཐོགས་ནོ། ད་ངས་རེབ་གཅིག་སློབ་ཐུན་གཅིག་རྫོགས་ནོ་གི་དབང་དུ་ཐོངས། ཡ་ད་བཀྲ་ཤིས་བདེ་ལེགས།